དབང་ཆེན་པོ་ཐུགས་རྗེ་གནང་། ངག་དབང་ཆེན་པོ་ལགས། གླང་དར། Who is watching? བཀྲ་ཤིས་བདེ་ལེགས། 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 དཔལ་ལྡན་ལྷུན་གྲུབ་ལགས་ཕྱག་དཔེ་གནང་ཤོག་ཨོ་དམ་ཆོས་ར་ག་ལགས་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་ད། ཅི་ཙ་ཟ་ཡ་རོ་འདུག་བས་ཅིག་ལྟ་དགོས་ད། ཅིག་ཟ་ཡ་རོ་འདུག་བས་ལྟ་གིན་ད། རྣམ་པ་ཚོ་སྐར་མ་གཅིག་གཉིས་ཞུ་ཨ། ཅིག་ལྟོགས་ངན་འདྲ་བོ་བྱས་སོང་ཨ། ཅིག་ཟ་སྙིང་འདྲ་བོ་བྲོ་སོང་། ཨ་ནི་སྐར་མ་གཅིག་གཉིས་ཞུ་ཨ། དཔལ་ལྡན་ལྷུན་གྲུབ་ལགས། ད་གྲོགས་པོ། གྲོགས་པོ་ཉི་མ་ཉིན་གསུམ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སྐར་མ་གཅིག་གཉིས་ཞུ་ཨ། ད་ཅིག་གྲོད་ཁོག་ལྟོགས་ངན་འདྲ་བོ་བྱས་ཅིག་ཟ་ན་མ་གཏོགས། བསམ་གཏན་ལྗང་། སྐར་མ་གཅིག་གཉིས་ཞུ་ཡོང་། རྣམ་པ་ཚོ་དེ་ཞུ་ཨ། ཨོ་ལགས་སོ། ད་དཀོན་མཆོག་གསུམ། གྲོད་ཁོག་ལྟོགས་ངན་རོ་བྱས་སོང་། དགོས་འགན་མེད་པ་བྱས་རྣམ་པ་ཚོ། ཅིག་ཟ་སྙིང་རོ་བྲོ་བསྡད་ངན་རོ་ཆགས་སོང་། ངའི་བུ་མོ་ནི་འདི་འདྲ་རེད་དེ། དེང་སང་སྤུ་གུ་དེ་ཚོ་ཀོ་རི་ཡན་པིག་ཅར་འདྲ་བོ་དེ་འདྲ་ལྟ་ཡ་ལ་དགའ་བོ་འདུག་ང་ཚོ་ནི་སྐད་ཁོ་རང་གོ་མ་ཚུགས་ཀོ་རི་ཡན། བཀྲ་ཤིས་བདེ་ལེགས། བསྟན་འཛིན་སེམས་དཔའ་ལགས་བཀྲ་ཤིས་བདེ་ལེགས། ཁྱོད་ཀྱི་དགོངས་དག་ད་རྣམ་པ་ཚོ་ཚང་མ་ལ་དགོངས་དག་ཏེ་ཙི་ཏེ་ཙི་ཅིག་ཅིག་ཟ་སྙིང་འདྲ་བོ་བྲོ་སོང་། ད་དེ་རིང་ང་འདི་ཡིན་ན། དམིགས་བསལ་གྱི་དེ་རིང་ངས་རྣམ་པ་ཚོ་དྲི་བ་ག་རེ་ཡོད་པ་ཡིན་ན། ཡང་རྣམ་པ་ཚོ་བསམ་ཚུལ་འདྲ་པོ་ག་རེ་ཡོད་ན་གསུངས་ཤོག་ཨ། ལན་འདེབས་བྱས་ཡ་ཡིན། རྣམ་པ་ཚོ་ག་རེ་སྐད་ཆ་དྲིས་ན། No problem, enjoy ཟེར། བསྟན་འཛིན་སེམས་དཔའ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ང་རྫོགས་འགྲོ་ཡོད། ཆུང་ཆུང་ཅིག་མི་ཤེས་མེད། སྐལ་ལྡན་དིང་ས་ལགས། སྐལ་ལྡན་ལགས་བཀྲ་ཤིས་བདེ་ལེགས། ད་མ་མཇལ་ཡུན་རིང་། བདག་གི་ཚང་བཀྲ་ཤིས་བདེ་ལེགས། Thank you very much བདག་གི་ཚང་ལགས། རྣམ་པ་ཚོ་གི་སེམས་པ་ནང་ལ་ག་རེ་ཡོད་ནས་དེ་རིང་དྲི་ཡ་ག་རེ་ཡོད་ནས་དྲིས་ཤོག་ཨ། ད་དེ་རིང་ང་འདི་ཡིན་ད། རྒྱ་ལས་མ་ལས་དུང་སྐད་ཆ་བཤད་བསྡད་ཡིན་ད། དེ་འདུག་རྣམ་པ་ཚོ། འདི་སེམས་པ་ནང་ལ་ཡོད་ཤེས་པ་ག་རེ་ཡོད་ནས་ གསུང་རོགས་གནང་རེད་བ། ད་དེང་སང་འདི་རེད་འདུག་ཨ། དེང་སང་གི་དུས་ཚོད་འདིའི་ནང་ལོགས་ལ། ཀུན་དགའ་བཀྲ་ཤིས་འདི། ཅོ་ཀུན་དགའ་བཀྲ་ཤིས་འདི། དཔེ་མ་སྲིད་གལ་ཆེན་པོ་རེད་འདུག་ཨ། མི་ཁ་ཤས་རེད་བ། ད་ཡོད་རེད་བ། མི་ཁ་ཤས། ཁང་པའི་ཐོག་སྒང་སླེབས་ནས་རེད་བ། ཡང་ཁང་པ་ཐོག་ཁ་ནས་མར་བབས་བྱས། ཡང་ད་བཤད་སྲོལ་བྱེད་བ། རྩྭ་ཁ་ཡག་ས་ཆུ་ཁ་ཡག་ས། ད་དེ་འདྲ་ལ་ཡང་རྩྭ་ཁ་ཡག་ས་ཆུ་ཁ་ཡག་ས་ལ་འགྲོ་མཁན་ཡང་རེ་ཟུང་ཅིག་འདུག་ད་ད་ལྟ་ཐོན་ཡོང་གི་རེད་ཟེར་ཡ་རྣམ་པ་ཚོ། མགྱོགས་པོ་ཐོན་ཡོང་གི་རེད། གནས་ཚུལ་དེ་འདྲས། གནས་ཚུལ་གསར་པ་དེ་འདྲས། ད་བདུན་ཕྲག་གཅིག་གཉིས་དེ་མེད་ན་ཟླ་བ་གཅིག་རྗེས་ལ་གནས་ཚུལ་ཡ་མཚན་ཡ་དེ་འདྲས་མང་པོ་ཐོན་ཡོང་གི་རེད། རྣམ་པ་ཚོ་གཟིགས་དེ་ཨ། ད་དེ་རེད་བ། ད་ད་རིང་རྣམ་པ་ཚོ་ག་རེ་བཀའ་མོལ་གནང་ཡ་ཡོད་ན་ག་རེ་སྐད་ཆ་དྲི་ཡ་ཡོད་ན་ཨ་ནི་དྲི་རོགས་བྱེད། དེ་རིང་ཇ་ལ་མ་ལ་ཡིན། འདི་དང་མཉམ་དུ་ལ་ཡ་དང་པོ་ངེད་ཀྱི་བདམས་ཐོན་གྱི་སྲིད་སྐྱོང་ཅོ་མིང་འདུག་གིས། བོད་མི་མང་ལ་ཡ་ཞབས་ཕྱི་ཞུ་ཡ་དང་། ཨ་ནི་ཅིག་བོད་མི་རིགས་ལ་ཡ་ཐུགས་ཕན་གསོ་ཡ་གི་ཁོ་རང་གི་བྱེད་སྟངས་ངོས་ནས་ལབ་དགོས་ད་རེད་བ། རྩ་བ་རང་ནས་བྱེད་ཀྱི་མི་འདུག་བྱས་ཙང་ངས་ཚོགས་པ་དེ་ཚོགས་པ་ཆེན་པོ་སྒང་ནས་བཤད་བསྡད་དགོས་རྒྱུ་མཚན་འདི། ད་རིང་ཉེ་ཆར་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་རྡ་རམ་ས་ལ་ལ་ཕེབས་རྗེས་རྡ་རམ་ས་ལ་ནང་ལ་ལི་ཐང་སྐྱིད་སྡུག་ཚོགས་ཀྱིས་ཨ་ནི་སྐུ་ངོ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ལ་ཨ་ནི་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་འདི་འདྲ་ཞིག་གཏན་འབེབས་གནང་ཡོད་རེད། སོང་ཙང་། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་དང་དབུས་བོད་ཀྱི་བཀའ་ཤག་སྐབས་16་གི་ཨ་ནི་བཀའ་ཤག་རྣམ་པ་ཚོ་ལ་གཞུང་ཞབས་ངོས་ནས་གཞུང་ངོས་ནས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་སྤྱི་བཏང་གི་ད་ཅིག་གི་ཕེབས་བསུ་གི་མར་ཕེབས་འགྲོ་དུས་ལོ་10་རིང་ག་ཕྱག་ལས་གནང་རྗེས་མར་ཕེབས་འགྲོ་དུས་ཕེབས་བསུ་གི་ཐུགས་སྤྲོ་ཡོད་རེད་བ། དེ་འདྲས་ཕལ་ཆེར་བཏང་ཡོད་ས་མེད། ངས་ནི་མཐོང་མ་སོང་རེད་བ། ད་ཡིན་ན་ངས་མ་མཐོང་ན་མ་བཏང་བ་ཁྱབ་ཀྱི་མ་རེད་བ། ཡིན་ན་ཡང་ཕལ་ཆེར་བཏང་མེད་བསམ་བསམ་རང་གི་100%་ཐམ་པ་གདེང་སྤོབས་ཡོད། སོང་ཙང་། ང་རང་ཚོ་ནང་ན་ནི་ང་འདྲ་བོ་བྱས་ན་ངའི་ནང་ན་ནི་ངའི་བུ་མོ་རེད། ངའི་བུའི་སྤུན་ཀྱག་རེད། སུ་ཡིན་ན་ཡང་རེད་བ། ཡུན་རིང་པོ་བསྡད། ཨ་མ་ཕྱི་ལོགས་ལ་འགྲོ་དུས་ཙམ་པ། ད་དེ་རིང་ཨ་ཕ་ཁྱོད་རང་ད་ཐོན་འགྲོ་ཡ་རེད། དེ་རིང་ང་ཚོ་ཁ་ལག་ཞིམ་པོ་ཟ་དགོས་བྱས་ཙང་ཁ་ལག་ཞིམ་པོ་བཟོས། དགའ་དགའ་སྐྱིད་སྐྱིད་བྱས། སང་ཞོགས་ཡར་ཐོན་འགྲོ་དུས་སྐེ་ལ་ཡར་ཁ་བཏགས་གཡོགས་བྱས་དེ་ནས་ལྔ་བརྒྱ་རྒྱག་དགོས་ན་ལྔ་བརྒྱ་རྒྱབ། ག་རེ་ཡིན་ན་བཤད་དགོས་ན་བཤད་བྱས་བཏང་གི་ཡོད་རེད་བ། ད་ནང་འདྲ་བོ་བྱས་ནས། འདི་ག་ནང་བཞིན་སྐུ་ངོ་སྲིད་སྐྱོང་ཟུར་པ་ད་མཁས་དབང་བློ་བཟང་སེང་གེ་ལགས་ལོ་10་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཞབས་ཕྱི་ཞུས། ཨ་ནི་དེའི་མཉམ་དུ་ཁོ་རང་མཉམ་དུ་ལ་བཀའ་ཤག་ཚོ་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡང་ཞབས་ཕྱི་ཞུ་ཐུགས་ཕན་གསོ་བའི་གི་ཕྱག་ལས་མང་པོ་ཞིག་གནང་རྗེས་ཕེབས་འགྲོ་དུས་ཙམ་པ། ཕེབས་བསུ་གི་ཨ་ནི་ཞལ་ལག་ལྟ་བུ་འདྲ་དང་འདི་འདྲའི་གས་གནང་ཡོད་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས། སོང་ཙང་ད་ལི་ད་ཅིག་གི་སྔོན་མ་ཡིན་ན་ད་ནད་ཡམས་འདི་གི་རྐྱེན་པས་གི་ད་དེ་ཡང་ན་རྒྱ་ནག་གི་ན་ཚ་སྡུག་ཅག་འདི་རྡ་རམ་ས་ལ་ལ་ཤུགས་ཆེན་པོ་ཅིག་ཕེབས་བསྡད་འདུག་ནད་ཡམས་འདི་ལ་ཁ་གཡར་ཅིག་ནད་ཡམས་འདི་པའི་རྐྱེན་པས་ཨ་ནི་སྐུ་ངོ་ཁོ་རང་ཕེབས་ཡག་གི་མར་ཕེབས་ཡག་གི་ད་བྲེལ་བ་འདྲ་པོ་ཅིག་གི་འདི་འདྲས་སྟབས་མ་བདེ་ནས་ཨ་ནི་ཞལ་ལག་དང་ཐུགས་རྗེ་ལེགས་པོ་ཞུ་ཡ་རག་མ་སོང་ཡིན་གྱི་རེད། འགྲིག་གི་རེད། ཡིན་གྱི་རེད། མ་རེད་ཞུ་གི་མེད་རེད་བ། ཡིན་ན་ཉེ་ཆར་ཨ་ནི་སྐུ་ངོ་ཁོ་རང་རྡ་རམ་ས་ལ་ཕྱི་རྒྱལ་ནས་ཚུར་རྡ་རམ་ས་ལ་ལ་ལི་ཐང་སྐྱིད་སྡུག་གི་ཨ་ནི་མཛད་རིམ་ཐུགས་རྗེ་ལེགས་འབུལ་གྱི་མཛད་རིམ་འདི་འདྲ་གནང་དུས་དེའི་ད་སྟབས་བསྟུན་བྱས་རྗེས་ཁོང་ལ་ས་གནས་ས་ཐོག་ནང་ལ་ཕེབས་བསྡད་ཡོད་རེད། ཨ་ནི་བཀའ་ཤག་མང་པོ་ཅིག་ས་གནས་ས་ཐོག་རང་ལ་ཡོད་དུས་ཙམ་པ་སྐུ་ངོ་ལགས་ལ་ང་ཚོ་གི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཐུགས་རྗེ་ཆེ་དང་ཨ་ནི་ཞལ་ལག་ཅིག་སྟབས་བསྟུན་ཅིག་ཨ་ནི་ཕུལ་གྱི་ཡིན་བྱས་པ་ཡིན་ན་ཁོ་ཡག་པོ་ཡོད་རེད་བ། ཨ་ནི་ནམ་ཞག་དུས་རྒྱུན་དུ་ནས་ཅོ་མིང་འདོད་ཀྱི་ཨ་ནི་གོམ་པ་མདུན་སྤོས་ནུས་པ་མཉམ་སྤུངས་ལབ་ཡ་འདི་ཏག་ཏག་ཆགས་ཀྱི་ཡོད་རེད་བ། སོང་ཙང་ཁོ་རང་གིས་དེ་འདྲས་བྱེད་ཡ་གི་འཆར་གཞི་ཁོ་རང་མི་འདུག་བ། ཁོ་རང་གིས་དེ་འདྲས་བྱེད་ཡ་ལ་ཨ་ནི་བསམ་བློ་ཁོ་རང་མི་འདུག་བསམ་བློ་མེད་པ་མ་བྱས་པ་ཅིག་ཁོ་རང་གི་ལྡོག་ཕྱོགས་ལས་ཀ་རྐྱང་རྐྱང་བྱེད་བསྡད་ཀྱི་འདུག་མི་མང་གིས་ཨ་ནི་དགག་པ་རྒྱག་བསྡད་མཁན། མི་མང་གིས་ཅིག་གི་ག་རེ་ལབ་དགོས་རེད། འགྲིག་གི་མི་འདུག་བྱས་རྗེས་སྐད་ཤུགས་མཐོན་པོའི་ཐོག་ནས་འགན་འཁྱེར་བའི་ཐོག་ནས་གདོང་བསྟན་པའི་ཐོག་ནས་དོན་བསྡད་མཁན་འདི་ཚོ་ལ་ སར་པ་རའི་སི་ཡིན་བྱས་རྗེས་ཨ་ནི་ཕེབས་བསུ་དང་ཞལ་ལག་འདྲ་བོ་དེ་འདྲས་ཕུལ། སྐུ་ངོ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ལགས་དང་དབུས་པའི་གི་བཀའ་ཤག་སྐབས་16་གོ། དེ་ཚོ་ལ་ཡ་སར་པ་རའི་སི་གི་ཞལ་ལག་ཡང་མི་འདུག་སྐེ་ལ་ཡ་མཇལ་དར་ཡང་མི་འདུག་དགོངས་དག་ཨ་ནི་རྣམ་པ་ཚོ་སྐད་གོ་གི་མི་འདུག་ཨེ། སྐད་གོ་གི་འདུག་ཨེ། སྐད་གོ་གི་འདུག་ཨེ། གོ་གི་འདུག་ན་གོ་གི་འདུག་གསུང་རོགས། ད་དེ་ལ་ད། སྐད་གོ་གི་མི་འདུག་བྱས་ནས་བཤད་བསྡད་ཀྱི་འདུག་སོང་ཙང་། རྣམ་པ་ཚོ་སྐད་གོ་གི་འདུག་ཨེ། ཨ་ལས། དར་ནག་ཚོ་ལ་གོ་གི་མ་རེད་ད། དེ། རྣམ་པ་ཚོ་གཟིགས་ཡ། སྐད་གོ་གི་མི་འདུག་ལབ་མཁན་དེ་སུ་རེད་དེ། བསྟན་འགྲུབ། བསྟན་འགྲུབ་ལབ་མཁན་དུས་རྟག་ཏུ་ཡོང་གི་རེད། ཁོ་རང་ངའི་སྐད་ཆ་དེ་ཉན་དགོས་ཀྱི་ཡོད་རེད་བ། ཁོ་ངའི་སྐད་ཆ་ཉན་སོང་ན་ཁྲག་ཤེད་འཕར། ད་དེའི་ཟིན་ནས་ཉི་མ་ཁ་ཤས་རྗེས་ལ་ངའི་སྐད་ཆ་མཐུད་མཐུད་མཐུད་ཉན་པ་ཡིན་ན། ཨ་ནི། བསྟན་འགྲུབ། བསྟན་འགྲུབ། བསྟན་འགྲུབ་ལབ་མཁན་དེ་ངའི་སྐད་ཆ་ཉན་བསྡད་པ་ཡིན་ན་ཉི་མ་གཅིག་ཁོ་རང་ཁྲག་ཤེད་ཀྱིས་བརྒྱལ་འགྲོ་གི་རེད་ད། ཁོ་རང་ཉན་ནི་དགོས་རེད་རོ། སོང་ཙང་འདི་འདྲ་རེད། དེ་ཡིན་དུས། ད་ནངས་ངེད་ཀྱི་སྐད་ཆ་བཤད་བསྡད་དགོས་ཡ་དེ། བྱས་ཙང་འདི་འདྲའི་ཅིག་གི་སྟབས་བསྡུས་བྱས་ཨ་ནི་ཞལ་ལག་འདྲ་བོ་ཅིག་ཕུལ་བ་ཡིན་ན། ཁོ་རང་གི་ནམ་ཞག་དུས་རྒྱུན་དུ་ནས་བཤད་བསྡད་པ་ནང་བཞིན་ཅིག་གི་ནུས་པ་མཉམ་སྤུངས་ལབ་ནས་དེ་རེད་བ། ཨ་ནི། དངོས་གནས་དྲང་གནས་ནུས་པ་མཉམ་སྤུངས་འདྲ་བོ་བྱེད་ཡ་གི། ཨ་ལས་ད་ guest decline ས་ཨ་ནི། ཡ་ཡ་ཨ་ནི། ངས་ད་གེ་སི་དེ་ཡོང་གི་རེད་དྲན་སོང་། ད་སླེབས་མ་སོང་ཨ། སོང་ཙང་འདི་འདྲའི་སྐབས་ནང་ལོགས་ལ། ད་ང་རང་ཚོ་ཚང་མ་ལོག་གི་དགོངས་པ་བཞེས་ཡ་རེད་རོ། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་ང་ཚོའི་གི་བསྒྲུབ་བྱ་ག་རེ་རེད། དགོས་གལ་ག་རེ་རེད། བསམ་ཤུགས་ག་རེ་རེད། ཅོ་མིང་འདུག་ལ་ཅོ་ན་ཐིང་ལ་རྒྱབ་སྐྱོར་བྱས་བསྡད་མཁན་གྱི་བསྒྲུབ་བྱ་ག་རེ་རེད། བསམ་ཚུལ་ག་རེ་རེད། འདི་ངེས་པར་དུ་དགོངས་པ་བཞེས་དགོས་རེད་དྲན་གྱི་འདུག་ར། ང་འདྲ་བོ་གཅིག་གིས་ཅོ་མིང་འདུག་ལ་དུས་རྟག་ཏུ་དགག་པ་རྒྱག་བསྡད་དགོས་དེ་ངེད་ཀྱི་བསྒྲུབ་བྱ་ག་རེ་རེད། ངེད་ཀྱི་བསམ་ཚུལ་ག་རེ་རེད། ངའི་བསྒྲུབ་བྱ་འདི་དང་ངའི་བསམ་ཚུལ་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ། བོད་མི་མང་རྡོག་རྩ་གཅིག་སྒྲིལ་བྱས་ནས་ཁྲིད་ཐུབ་མཁན། བོད་མི་མང་ལ་ཡང་ཐུགས་ཕན་གསོས་མཁན། བོད་རྩ་དོན་སྒང་ལོགས་ལ་ཕྱག་ལས་གནང་ཐུབ་མཁན། བོད་མི་མང་གི་སྐུ་ཚབ་བྱས་རྗེས་ཕྱི་རྒྱལ་སྡིངས་ཆ་སྒང་ལོགས་ལ། སྐད་ཆ་ག་རེ་བཤད་པ་ཡིན་ན་གནད་ལ་འཁེལ་ཐུབ་མཁན། གནད་ལ་འཁེལ་བའི་གི་སྐད་ཆ་བཤད་ཐུབ་མཁན། དེ་འདྲའི་གཅིག་གི་ཨ་ནི་མི་གཅིག་སྐྱེ་ཡ་འདི་ང་རང་ཚོ་གི་བསྒྲུབ་བྱ་རེད་བ། ང་ལ་དགག་པ་རྒྱག་མཁན་ཡིན་ན་རེད། ང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། ཅོ་མིང་འདུག་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། ཅོ་མིང་འདུག་ལ་རྒྱབ་སྐྱོར་མ་བྱེད་མཁན་ཡིན་ན་ང་རང་ཚོ་ཚང་མ་གི་བསམ་བློ་དེ་རེད་བ། དོན་རྡོག་པོ་འདི་དེ་རེད་བ། སོ་སོ་འདིའི་སྒང་ལ་སླེབས་ཀྱི་མི་འདུག་བ། མ་སླེབས་པ་འདི་ག་རེ་རེད་ལབ་ན། ཞེན་ཁོག་ང་རྒྱལ་ཕྲག་དོག་གཏི་མུག་འདི་མང་དྲགས་པའི་རྐྱེན་གྱིས་རེད་བ། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་ང་ཚོ་རེད་ཆབ་སྲིད་སྒང་ནས་ལྟ་བ་ཡིན་གཅིག་མིན་གཅིག་ལྟ་བ་གཅིག་འདྲ་བོ་ཆགས་དགོས་ཀྱི་ཡོད་མ་རེད། གལ་ཆགས་དགོས་ཡོད་མ་རེད། ལྟ་བ་གཅིག་ཆགས། བསམ་སྤྱོད་གཅིག་ཆགས་ན་དམངས་གཙོ་མ་རེད། དམངས་གཙོ་ལབ་དུས་ཙམ་པ་དམངས་གཙོ་གི་དོན་དག་ཁོ་རང་ལ་ཨ་ནི་མི་གཉིས་ཅིག་གི་བསམ་བློ་བཏང་སྟངས་མ་འགྲིག་མི་གཉིས་ཅིག་གི་སྐད་ཆ་བཤད་སྟངས་མ་འགྲིག་མི་གཉིས་ཅིག་གི་ལྟ་བ་འཁྱེར་སྟངས་མ་འགྲིག་དེ་ལ་ཡང་རྩོད་པ་བརྒྱབ། ཌི་བེཊ་བྱེད། བགྲོ་གླེང་བྱེད། ཨ་ནི་བགྲོ་གླེང་བྱེད་པའི་ངོ་བོ་དེའི་ནང་ལ་མི་མང་མང་ཆེ་གིས་སུ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ན། འདི་དམངས་གཙོ་ཟེར་བ། ང་ཚོ་ཚང་མ་ལྟ་བ་གཅིག་པ་བྱེད། ལངས་ཕྱོགས་གཅིག་པ་བྱེད། ཚང་མ་གཅིག་པ་ཆགས་བསྡད་པ་ཡིན་ན་ཨ་ནི་ང་ཚོ་དམངས་གཙོ་མ་རེད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། ད་ལྟ་བསྟན་འགྲུབ་བསྟན་འགྲུབ་འདྲ་བོ་འདི་འདྲ་ཡིན་ན། ཕྱོགས་ཁག་ཕྱོགས་རིས་ཀྱི་རུས་བསྡད་རྒྱུ་མི་རེད། རུས་བསྡད་རྒྱུ། ཁོ་རང་བོད་པ་ཡི་གི་མིང་གཅིག་འཁྱེར། བོད་སྐད་རྒྱབ། བོད་ཟས་ཟ། ཨ་ནི་བོད་པ་ཡིན་བྱས་བྱས་སྡིངས་པ་མཐོ་པོ་སྒང་ནས་འགྲོ་བསྡད་དགོས་རེད། ཡིན་ན་བོད་པ་ཡིན་པ་གི་འགན་འཁྱེར་དགོས་དགོས་རེད་བ། ད་རེས་ངས་ཅོ་མིང་འདུག་ཅོ་ན་ཐིང་མ་མ་ཤེས་རིག་ཁོང་ཚོ་ལ་དགག་པ་རྒྱག་དགོས་ཡ་དེ། ཁོ་རང་ཚོ་གི་བཟོས་བཞག་པའི་ལམ་ཁ་རེད་བ་མ་གཏོགས་ངས་སྒེར་དུ་བཙགས་བྱས་སྒྲུག་བྱས་འཁྱེར་འོང་བྱས་བཟོ་ལྟ་བཟོས་བྱས་སྤྲད་བཞག་རྒྱུ་དེ་འདྲ་གང་ཡང་མ་རེད། མཐོང་གི་འདུག་བ། བོད་མི་རིགས་མི་མང་དཀྱུས་མ་གཅིག་གིས་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་དང་བཀའ་ཤག་སྐབས་16་ལ་རྣམ་པ་ཚོ་གིས་དངོས་གནས་བོད་མི་རིགས་དང་བོད་རྩ་དོན་སྒང་ལོགས་ལ་ཕྱག་ལས་ལས་ཀ་གང་ཡིན་འདི་ཡག་པོ་གནང་སོང་། ཐུགས་རྗེ་ཆེ་གནང་བྱས་བྱས་ག་བ་ག་ས་ནས་ཐུགས་སྤྲོ་བཏང་། ག་བ་ག་ས་ནས་མཛད་རིམ་འདི་འདྲ་བཟོས་བྱས་འདི་འདྲ་བྱས་བསྡད་ཀྱི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་ག་རེ་བྱེད་དགོས་ཡོད་མ་རེད། ཡང་རྣམ་པ་ཚོ་ཡང་ཡོད་རེད་བ། ཤེས་ཀྱི་རེད་བ། སྐབས་དེ་དུས་ས་གནས་ལ་སྲིད་སྐྱོང་ཡོད་མ་རེད། ཅོ་མིང་འདུག་ཡོད་མ་རེད། ཡིན་གཅིག་མིན་གཅིག་སྲིད་སྐྱོང་དགོས་ཀྱི་ཡོད་པ་གས་ཁྱབ་ཀྱི་ཡོད་མ་རེད། ཁོ་རང་གི་སྲིད་ཚབ་ཡོད་ར། ཁོ་རང་གི་ཆབ་སྲིད་ཀྱི་ཨ་ནི་ཅིག་གི་ག་ལ་ད་ན་ཟུང་དྲུང་འདི་འདྲ་བསྐོས་སོང་། མང་པོ་ཞིག་བསྐོས་སོང་། ཁོ་རང་ཚོ་ཡོད་ཡོད་པ་རེད་བ། ཁོ་རང་ཚོ་ལ་མ་ཅིག་བཀའ་ཅིག་བཏང་ང་ཡོད་མ་རེད། ད་ཡིན་ན་སྐུ་ངོ་སྲིད་སྐྱོང་ཟུར་པ་སྲིད་ཟུར་ཟུར་པ་རྡ་རམ་ས་ལ་ཕེབས་བསྡད་ཡོད་རེད། ཨ་ནི་འདིའི་དུས་དྲན་འདི་དང་སྟབས་བསྟུན་བྱས་ཞལ་ལག་གཏན་འབེབས་ཅིག་གནང་བྱས་ཐུགས་རྗེ་ལེགས་འབུལ་ཅིག་གནང་རོགས་གནང་བྱས་བྱས་གསུངས་བཞག་ཡ་གཅིག་པུ་ཟེར་བ། ཡིན་ན་ཁོ་རང་འདི་བྱེད་ཀྱི་མི་འདུག་བྱེད་ཡ་གི་འདི་མི་འདུག་བསམ་བློ་ཁོ་རང་མི་འདུག་ཁོ་རང་གི་སྲིད་སྐྱོང་ཟུར་པ་རྡ་རམ་ས་ལ་ཕེབས་ཀྱི་འདུག་ལབ་ན་ཁོ་རང་ཡུ་རོབ་ལ་ཕར་འགྲོ། མེད་ན་ཁོ་རང་རྡ་རམ་ས་ལ་ཕེབས་ཀྱི་འདུག་ལབ་འདུག་ལ་དྭགས་འགྲོ། ཨ་རུ་ན་ཅལ་ལ་འགྲོ། དེ་མེད་ན་གར་ས་དེ་ཝེསྟ་བེང་གལ་ཀ་ཏོག་གང་སུ་ན་འགྲོ། དེ་འདྲ་བྱས་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། ཁོ་རང་ག་པར་ཕེབས་ཀྱི་ཡོད་ན་གཞུང་གི་ཆབ་སྲིད་ཀྱི་དབུ་ཁྲིད་རེད། དངོས་གནས་རེད། ཁོ་རང་ལ་འགན་ཆེན་པོ་ཅིག་ཡོད་འདུག་ཁོ་རང་ག་པར་ག་ས་ཕེབས་དགོས་ཀྱི་ཡོད་རེད། ཡིན་ན་ཁོ་རང་ཕེབས་པ་ཡིན་ན་ཁོ་རང་མེད་པ་ཡིན་ན་ཁོ་རང་གི་སྲིད་ཚབ་ཁོ་རང་གི་འོག་ལ་ཕྱག་ལས་གནང་མཁན་དེ་ཚོ་ལ་བཀའ་ཅིག་བཏང་བྱས་ནི་ཁྱོད་ཚོས་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་བར་དུ་ཞལ་ལག་བཏང་ཡོད་མ་དེ་ཅིག་བཏང་ཤོག་ཨ། ཐུགས་རྗེ་ཆེ། མཛད་རིམ་འདི་འདྲས་ཅིག་སྟབས་བསྡུས་བྱས་ཅིག་བཟོས་ཤོག་ཨ། ཁོ་རང་སྦ་ཁུག་ནང་ནི་དངུལ་འགྲོ་དགོས་ཡོད་མ་ད། ཁྱོད་ཚོས་བོད་མིའི་སྒྲིག་འཛུགས་ངོས་ནས་འགྲོ་དགོས་ར། ད་ཡང་དངུལ་གྱི་སྐོར་ལ་སྐད་ཆ་བཤད་ཀྱི་ཡིན་ན། ཁ་སང་ཡང་ན་དྲག་པོ་བསོད་ནམས་ནོར་བུ་ལགས་ན་ཁྲིམས་དཔོན་འདི་ནང་ལོགས་ལ་ཁྲིམས་དཔོན་ཇག་པ་འདི་ལ་ཡང་ཨ་ནི་སར་པ་རའི་སི་ཡིན་གནང་སོང་། ཁོ་རང་གི་སར་པ་རའི་སི་གི་ཞལ་ལག་གནང་ས་འདི་ནོར་བ་རེད། 100%ནོར་བ་རེད། དྲག་པོ་བསོད་ནམས་ནོར་བུ་འདྲ་བོ་གཅིག་གིས་མི་ག་འདྲ་དཀྲུགས་སོང་། ད་རེས་སྤྱི་ཚོགས་འདིའི་ནང་ལོགས་ལ་སྤྱི་ཚོགས་དུམ་བུ་གཉིས་འགྲོ་ཡ། ང་ལ་ཡ་གནས་ཚུལ་འཕྲད་ཡ། འདི་ཚོ་ཚང་མ་ཁྲིམས་ཞིབ་པ་འདི་ཚོ་གི་བྱས་འཕྲད་རྒྱུ་རེད་བ། བྱས་ཙང་ཁྲིམས་ཞིབ་པ་འདི་ཚོ་ལ་སར་པ་རའི་སི་ཡིན་ཅེས་ཞལ་ལག་འདྲ་བོ་བཅག་སྐེ་ལ་ཡ་མཇེ་ཐག་འདྲ་བོ་གཡོག་བསྟོད་བསྔགས་འདྲ་བོ་བཏང་། སྐུ་ངོ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་དང་དབུས་པའི་གི་བཀའ་ཤག་སྐབས་16པ་ཚོ་ལ་ཡ་མེད་འདྲ་བོ་ཞིག་བཏང་ཡོད་འདུག་དེའི་གི་བརྡ་ལན་ག་རེ་འགྲོ་གི་ཡོད་རེད། ཁོ་རང་ཡ་ཆབ་སྲིད་ཀྱི་དབུ་ཁྲིད་འོས་བསྡུ་སྐབས་ན་ལངས་ཡག་དང་ད་ལྟ་སླེབས་ཡོང་དུས་ཙམ་པ། ཁོ་རང་དང་BJPདང་ཀོང་གྷི་རེ་སི་བར་ནང་ལ་ག་རེ་ཁྱད་པར་འདུག་ཁྱད་པར་གང་ཡང་མི་འདུག་ཨ། དགྲ་ཤ་ལེན་ཡ། ཀོང་གྷི་རེ་སི་གིས་བཟོས་བཞག་རྒྱུ་BJPགིས་གཏོར། BJPགིས་བཟོས་བཞག་རྒྱུ་ཀོང་གྷི་རེ་སི་གིས་གཏོར། འདུག་ཨ། ད་ག་རང་ནང་ནས་ཕེབས་བསྡད་ཀྱི་འདུག་ཨ། ད་ག་ནང་བཞིན་གཅིག་གི་ང་རང་ཚོ་སྒྲིག་འཛུགས་འདི་བྱེ་བྲག་པ་གཅིག་གཉིས་གསུམ་གྱིས་བཟོས་བཞག་རྒྱུ་སྒྲིག་འཛུགས་གང་ཡང་མ་རེད་ད། ང་རང་ཚོ་སྒྲིག་འཛུགས་འདི་1959ནང་ལ་ཡར་ཕར་ལོག་ལྟ་དང་། གསུམ་བཅུ་སྒེར་ལངས་ང་ཚོ་གི་སྲུང་བརྩི་ཞུ་བསྡད་དགོས་ཨ། མི་ག་ཚོད་ཙམ་ཅིག་འདས་གྲོངས་སོང་སོང་། དེའི་རྗེས་ལ་68ནས་མར་ཅིག་ཤོག་དང་། རང་ལུས་མེར་སྲེག་བཏང་རྗེས་མི་ག་ཚོད་ག་ཚོད་གྲོངས་སོང་། དེ་ཚོ་གི་ཕུང་པོ་དང་དེ་ཚོ་གི་ཁྲག་གི་དེ་ཚོ་གི་བསམ་པ་བསམ་བློ་གི་སྒང་ལ་གནས་བསྡད་པ་གི་སྒྲིག་འཛུགས་ཅིག་རེད་མ་གཏོགས་མི་བྱེ་བྲག་པ་གཅིག་གི་སྣང་བ་འགྲོ་དང་མ་འགྲོ། མི་བྱེ་བྲག་པ་གཅིག་གི་མི་རེ་ཟུང་གཅིག་དགའ་གི་འདུག་དང་མི་འདུག་མི་བྱེ་བྲག་པ་གཅིག་གི་སོ་སོ་མིང་དང་རྐུབ་བཀྱག་གི་ཆེད་དུ་ལ་ང་ཚོ་སྒྲིག་འཛུགས་འདི་མ་རེད། དེ་འདྲས་ཡིན་པ་ཡིན་ན། ང་ཡི་འགྲོ་ས་མེད་པ་དེ་འདྲས་མ་རེད་བ། ད་རེས་ང་དཀའ་ངལ་འཕྲད་ཀྱི་ཡོད་ན་རེད། ག་རེ་བྱེད་ཀྱི་ཡོད་ན་རེད། གདོང་གཏུགས་བྱས་དཀའ་ངལ་འདི་ལ་གདོང་ལེན་བྱས་བྱས་བཤད་ག་དོད་སྡོད་ཡ་དེ་སྒྲིག་འཛུགས་འདི་ལ་བསམ་བློ་བཏང་། སོ་སོ་གཟུགས་པོ་སྒང་ལ་ཁབ་ཅིག་བཙུགས་དང་ག་འདྲས་ཚ་གི་འདུག་མི་ཚོ་གི་མི་སྐུ་ལུས་མེ་སྲེག་བཏང་དགོས་རེད་ད། ཁྲ་དེ་ངས་མེ་སྲེག་བཏང་བྱས། དེ་ཚོ་ལ་ཡིན་ན་བསམ་ཤེས་ཅིག་བྱེད་རོགས་བྱེད་ཅེས་ཞུ་ཡ་ཡིན། སོང་ཙང་རྣམ་པ་ཚོ་ད་ངས་ད་གིན་གོང་དུ་ལབ་པ་ནང་བཞིན། ཁྱེད་རང་ཚོ་ག་རེ་བཀའ་མོལ་གནང་ཡ་ཡོད་ན་ཁྱེད་རང་ཚོ་འཕྲལ་སྡོམ་སྒང་ལ་ཕེབས་ཡ་ཡོད་ན་གསུང་རོགས་གནང་ཨ་ཅིག་ད་རེས་ངས་ཐུག་ཡ་རང་ཡིན་ད། ད་ངས་མི་གཅིག་ཐུག་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ད། འོ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་དེ་ཡིན་འདུག་ད་ཨ་ལས་ཡ། The guest declines. ད་ཡ་གེ་སི་ཊི་སླེབས་མ་སོང་། པོར་ཏོ་ནབ་སར། Useless and hopeless popo པོར་ཏོ་ནབ་སར། Thank you. བསྟན་གྲུབ་ལགས་ཐུགས་རྗེ་གནང་། ཁྱེད་རང་གིས་ང་ལ་ཡ་དངོས་གནས་སྣབས་གསར་ཟ། ང་སྣབས་ཏོ་ནི་ཟ་གི་མེད། བསྟན་གྲུབ་ལགས་ཁྱོད་རང་འདི་འདྲའི་མཚན་བཀོད་བསྡད་པ་ལས་ང་མཉམ་དུ་ལ་ནི་འཕྲིན་གཏོང་སྒང་ལ་ཕེབས་ཤིག་དང་། ནི་འཕྲིན་གཏོང་སྒང་ལ་ཕེབས་རྗེས་གདོང་པ་བསྟན་རྗེས་ཁྱེད་རང་ག་རེ་བྲིས་དགོས་ཀྱི་ཡོད་ན་འདི་ཁ་གིས་མར་གསུངས་དང་རེད་བ། ངའི་ངོ་དེབ་ནང་ལོགས་ལ་ཧ་ལམ་ང་ལ་ཡང་རྒྱབ་སྐྱོར་བྱས་དེ་ངས་དུས་རྟག་ཏུ་བཤད་དེ་4000་ལྷག་ཙམ་ཡོད་རེད། ཁོ་རང་ཚོ་གིས་ཁྱོད་རང་དངོས་གནས་དྲང་གནས་བོད་སྤྱི་པའི་རང་སྒང་ལོགས་ལ་བསམ་བློ་བཏང་རྗེས་ཨ་ནི་མཚན་བཀོད་ཀྱི་ཡོད་ན་རེད། བཀའ་མོལ་གནང་གི་ཡོད་ན་རེད། དེ་ཅིག་ཉན་འདོད་ཡོད་རེད། ཁྱེད་རང་ལྷག་བསམ་རྣམ་དག་བདེན་པ་ཡོད་པ་ཡིན་ན་ཁྱེད་རང་ལ་དངོས་གནས་དྲང་གནས་རྒྱབ་སྐྱོར་རག་གི་རེད། ད་ལྟ་ང་ལ་མི་4000་ཅིག་གིས་རྒྱབ་སྐྱོར་བྱས་བསྡད་པ་ནང་བཞིན་ཁོ་རང་ཚོ་གིས་ཁྱོད་རང་ལ་ཡང་རྒྱབ་སྐྱོར་བྱེད་ཀྱི་རེད། ཁྱོད་རང་གདོང་པ་སྦས། མཚན་འདི་འདྲའི་རོགས་བཀོད་ནས་འགྲོ་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་གཉིས་ཀྱི་བར་དུ་ནང་གི་ཁྱོད་དང་ང་གཉིས་ཀྱི་ཟ་ཡ་རག་དང་མ་རག་ཁྱོད་དང་ང་གཉིས་ཀྱི་གོན་ཡ་རག་དང་མ་རག་གི་སྐད་ཆ་མ་རེད་བ། ད་ལྟ་འདིའི་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐད་ཆ་བཤད་ཡིན་པ་ངས། སྒྲིག་འཛུགས་དེ་ང་ཚོ་མི་བྱེ་བྲག་པ་གཅིག་གི་སྒྲིག་འཛུགས་མ་རེད་བ། སྒྲིག་འཛུགས་འདི་སྒང་ལོགས་ལ་མི་མང་པོ་ཅིག་གིས་དཀའ་ལས་བརྒྱབ་ཡོད་རེད། མི་མང་པོ་ཅིག་གིས་རང་སྲོག་བློས་བཏང་བྱས་ཡོད་རེད། མི་ཚེ་གང་ཚ་དཀའ་ལས་བརྒྱབ་བྱས་བཞུགས་ཡོད་རེད། སོང་ཙང་མི་རེ་ཟུང་ཅིག་གི་གདོང་པ་བཀྲུ་ཡ་དང་མི་རེ་ཟུང་ཅིག་ལ་ཡ་ལམ་ཁ་སྤྲད་ཡ་དང་མི་རེ་ཟུང་ཅིག་ལ་ཡ་དགའ་དགའ་སྐྱིད་སྐྱིད་བྱེད་ཡ་གི་སྒྲིག་འཛུགས་མ་རེད་བ། དེ་སྒྲིག་འཛུགས་འདི། སོ་སོ་གི་ལམ་ཁ་བཟོས་བཞག་རྒྱུ་འདི། ཨ་ནི་བཟོས་པའི་ལམ་འདི་ན་ཨ་ནི་ཁོ་རང་འགྲོ་དགོས་ཀྱི་ཡོད་རེད་བ། ཁོ་རང་གི་དྲག་པོ་བསོད་ནམས་ནོར་བུ་ལ། ཁྲིམས་ཞིབ་པ་ཇག་པ་རྫུན་མ། རྐུན་མ། དེ་ལ་ཡ། སྐེ་ལ་མཇལ་དར་ཕུལ་ཐུབ་ས་དང་དེ་ལ་ཡ་ཞལ་ལག་ཕུལ་ཐུབ་ས་ལ། སྲིད་སྐྱོང་ཟུར་པ་སྐུ་ངོ་བློ་བཟང་སེང་གེ་དང་། དབུས་པའི་གི་བཀའ་ཤག་སྐབས་16་པ། རྣམ་པ་ཚོ་ལ་ཡ་སྐེ་ལ་ཁ་བཏགས་ག་རེ་བྱས་ནས་གཡོག་ཐུབ་ཀྱི་ཡོད་མ་རེད། ཞལ་ལག་ལ་ག་རེ་བྱས་ནས་གདན་འདྲེན་ཞུ་ཐུབ་ཀྱི་ཡོད་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་བོད་མི་མང་གི་ང་རང་ཚོ་ཚང་མ་བོད་མི་ས་ཡ་6་ལབ་ཀྱི་ཡོད་རེད། ར། རྒྱ་གར་དང་ཡུ་རོབ་འདོན་པ་ཡིན་ན་རྒྱ་གར་དང་ཕྱི་རྒྱལ་འདོན་པ་ཡིན་ན་200,000་ཡོད་མེད་ཡོད་ཟེར་རེད། དེ་ཚང་མ་གི་སྒྲིག་འཛུགས་ཅིག་ཡིན་པའི་ཆ་ནས། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་དང་བཀའ་ཤག་སྐབས་16་ལ་ཐུགས་རྗེ་ཆེ་བྱས་རྗེས་ཞལ་ལག་ཕུལ་དགོས་རེད་ཕུལ་དགོས་མ་རེད། བསྟན་གྲུབ། ངས་ཁྱེད་རང་ལ་ལབ་གི་ཡོད་ད། ང་གཉིས་ཁྱོད་ང་གཉིས་ཀྱིས་གཅིག་གིས་གཅིག་ལ་རླུང་བསྟན་དེ། མཚན་འདྲ་མི་འདྲ་བཀོད་བསྡད་པ་ཡིན་ན་དེ་ཁྱོད་རང་གི་ལྡོག་ཆ་སྟོན་དགོས་རེད། མི་མང་ལ་ཁྱོད་རང་གི་ལྡོག་པ་སྟོན་དགོས་རེད། ཁྱོད་རང་གི་ཤེས་ཡོན་གྱི་སློབ་སྦྱོང་ག་ཚོད་ཡོད་མེད་སྟོན་དགོས་རེད། རི་ཡ་ལི་ཊི་སྒང་ལ་ཕེབས་དང་དངོས་ཡོད་གནས་ཚུལ་སྒང་ལ་མར་ཕེབས་དང་། ག་རེ་བྱས་ནས་བཏང་གི་ཡོད་མ་རེད། ངས་འདི་ཞུ་དགོས་རེད་བ། འདི་བཏང་གི་མ་རེད་བ་ཁོ་རང་གིས། ཁོ་རང་གིས་ཁྱོད་ནི་ཁོ་རང་སེམས་པ་གཏིང་ནས་སྐུ་ངོ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ལ་བརྩི་བཀུར་དང་བསམ་ཤེས་ཡོད་ཁོ་རང་ཡོད་མ་རེད། མི་འདི་གིས་ག་རེ་འདྲ་བོ་བྱས་བཞག་ན་འདི་གཏོར་ཡ་མ་གཏོགས་གཞན་པ་ཁེ་ཀུ་ཅིག་ཡོད་མ་རེད། ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་རྣམ་པ་ཚོ་གཟིགས་ཨ། འདེམས་བསྐོ་ལྷན་ཁང་གི་ལོ་གཅིག་ནང་ལོགས་ན། སྲིད་སྐྱོང་། ཅོ་མིང་དུ། ཆབ་སྲིད་ཀྱི་དབུ་ཁྲིད་བྱས་ནས་འདེམས་བསྐོ་ལྷན་ཁང་གི་ས་མིག་སྟོང་པ་ག་ཚོད་བཏོན་སོང་། དྲུག་བདུན་དེ་ལས་ལྷག་བཏོན་ཡོད་མ་རེད། མཁས་དབང་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་སྐབས་ནང་ལོགས་ལ་ལོ་རེ་རེ་ལ་ས་མིག་ཉུང་མཐའ་ལ་10་ནས་20་བར་དུ་ནང་ལོགས་ལ་བཏོན་དགོས་རེད། ས་མིག་དེ་གི་ག་རེ་སྟོན་དགོས་རེད། ད་དེ་གི་ག་རེ་སྟོན་དགོས་རེད། མེད་ན་ནི་སྤྱི་ཚོགས་དྲ་ལམ་ནང་ལ་གདོང་བསྟན་བྱས་རེད་བ། བློ་བཟང་སེང་གེ་ལས་ལྷག་ཅིག་ངས་བྱེད་ཐུབ་ཀྱི་ཡོད། བློ་བཟང་སེང་གེ་མ་སླེབས་ས་ལ་ང་ཡང་སླེབས་ཐུབ་ཀྱི་ཡོད། སླེབས་ས་ལ་ང་ཡང་སླེབས་ཐུབ་ཀྱི་ཡོད་བྱས་བཤད་རྒྱུ་ཡོད་མ་རེད། བློ་བཟང་སེང་གེ་གིས་འཛམ་གླིང་སྡིངས་ཆ་སྒང་ལ་འགྲོ་ནས་དཔེ་ལེགས་འཁྲབ་དགོས་ཀྱི་འདུག་གད་མོ་ཤོར་དགོས་ཀྱི་འདུག་ལག་པ་ཐལ་མོ་རྒྱག་དགོས་ཀྱི་འདུག་ག་རེ་རྒྱབ་ཡིན་ན་དངུལ་འཁྱེར་བྱས། བོད་པ་ཚོ་ལྷག་པར་དུ་ཕྱི་རྒྱལ་དང་ཡུ་རོབ་ཁག་ནང་དང་ཨ་རི་འདི་ཚོ་ལ་འགྲོ་བསྡད་དགོས་རྒྱུ་མཚན་ག་རེ་རེད། ཡུ་རོབ་དང་ཨ་རི་འདི་ཚོ་ལ་དཔལ་འབྱོར་གྱི་གནས་སྟངས་ཡག་པོ་འདུག་རག་གི་འདུག་ཡག་པོ་རག་གི་འདུག་རྒྱ་གར་ནང་ལོགས་ལ་ང་ཚོ་ལས་ཀ་རག་གི་མི་འདུག་འཛིན་གྲྭ་12། བོད་གཞུང་སློབ་གྲྭ་ནས་འཛིན་གྲྭ་མར་12་མར་ཐོན་ཚར་བའི་རྗེས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་ཐོན་ཡོང་གི་སྤུ་གུ་ཚོ་ལ་ས་མིག་ག་རེ་ཡོད་རེད། དེ་ལ་གཞི་ལ་བཞག་ནས་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་སྐབས་ནང་ལོགས་ལ་ཕྱག་ལས་གནང་མཁན་མང་པོ་ཞིག་བྱུང་རོགས། ས་མིག་སྟོང་པ་མང་པོ་ཞིག་བཟོས་པ་རོགས། ད་ལྟ་ཁོ་རང་གིས་ ས་མིག་ཚང་མ་ཉུང་རུ་བཏང་དགོས་ར། གང་ཟེར་ན་ཁོ་རང་དཔལ་འབྱོར་བསྡུ་རུབ་བྱེད་ཐུབ་དགོས་ཡོད་མ་རེད། དཔལ་འབྱོར་བསྡུ་རུབ་བྱེད་ག་འགྲོ་དུས་འདི་འདྲས་རེད། ལག་པ་རྫུན་གོ་རེད། ཨེ་འདྲས་རེད། ཁོ་རང་འདི་འདྲས་དང་འདི་འདྲས་བྱས་ཤེས་དགོས་མ་ར། ཁོ་རང་འདི་འདྲས་རེད། སོང་ཙང་འདི་གི་ངས་ཤེས་དགོས་ར་བ། མ་གཏོགས་གཅིག་གི་ཁོ་རང་ཅོ་མིང་དོན་དང་ང་གཉིས་བར་ན་ཆེ་ཕོད་པ་གང་གི་བརྩེ་བ་བརྩི་རུང་མེད། དེ་ཡ་བསྟན་འགྲུབ་བསྟན་འགྲུབ་ཁྱོད་རང་གིས་འདྲ་མ་འདྲ་ཨེ་འདྲ་བྲིས་བསྡད་པ་ཡིན་ན་ཉི་མ་གཅིག་ཁྱོད་རང་BP་ཧའི་ཆགས་ནས་ཨ་ནི་ཁོ་ཡ་ཞིང་ལ་ཕེབས་ཤག་ལབ་དེ་འདྲ་གོ་གུར་ད་དེ་འདྲས་མ་གནང་། ཁྱོད་རང་སོ་སོ་སོ་ཁྱོད་རང་ཨེ་འདྲས་མ་གནང་ལོ། དེ་ལས་ཁྱོད་རང་སོ་སོ་སོ་སྐུ་གཟུགས་ལ་ཡ་ཐུགས་ཅག་གནང་། ཁྱོད་རང་ག་རེ་བཤད་དགོས་དགོས་ཡོད་ན་ང་ལ་ཐུག་ཤོག་ལབ་ད་ངས་ཐུག་ཡོང་། བསྟན་འགྲུབ་བསྟན་འགྲུབ། ཁྱེད་རང་ང་རྩ་ལ་ཕེབས་ཤིག་ད་རེད་བ། ཨ་ནི་མི་ངན་ལ་ངེད་ཀྱི་རྒྱབ་སྐྱོར་བྱས་བསྡད་མཁན་ཚོ་གིས་ཁྱོད་རང་ལ་དངོས་གནས་མི་འདི་ལ་བློ་ཁོག་འདུག་མི་འདི་ལ་དངོས་གནས་དྲང་གནས་གདེང་སྤོབས་འདུག་བྱས་བྱས་ཁྱེད་རང་ལ་ཡང་བསྟོད་བསྔགས་བྱེད་ཀྱི་རེད། དེ་མ་གཏོགས་ཅིག་གིས་ཁྱེད་རང་འདི་འདྲས། དེ་རིང་ངས་དུས་ཚོད་སྤྲད་ཀྱི་ཡོད་ད། བསྟན་འགྲུབ་བསྟན་འགྲུབ་ཁྱེད་རང་དུས་ཚོད་སྤྲད་ཀྱི་ཡོད་རེད་བ། ག་རེ་བཤད་ཡོད་ན་བཤད་ཤོག་ཁྱེད་རང་ག་རེ་བཤད་ཡོད་ན། སྤང་ཀ་ཡོད་ན་འདྲ་མེད་ན་འདྲ་ད་ལྟ་ག་འདྲས་བྲིས་ཀྱི་ཡོད་ན་ད་ག་རང་བཤད་ཡོད་ན་བཤད་ཤོག་གདོང་སྟོན་ནས་བཤད་ཤོག་རེད་བ། དེ་མ་གཏོགས་དེ་ག་ཅིག་བ་ལ་བ་ལ་བཤད་འགྲོ་བསྡད་པ་ཡིན་ན་ཁྱོད་རང་བོད་པ་ཡིན་པ་ཁྱབ་ཀྱི་མ་རེད་འོ། ད་དེ་འདྲ་མ་གནང་བསྟན་འགྲུབ་བསྟན་འགྲུབ། རེད་བ། ཡག་ན་སྡུག་ན་ང་རང་ཚོ་བོད་པ་རེད་བོད་པ་རེད། བོད་པ་བོད་པའི་གི་བོད་པ་བོད་པའི་གི་བསད་དེ་བོད་པ་བོད་པའི་གི་བཅག་དེ་བོད་པ་བོད་པའི་གི་ཨ་ནི་མཐོང་ཆུང་བཏང་བསྡད་ན་ཡག་པོ་ཡོད་རེད་པས། དགོངས་པ་བཞེས་རོགས། ཁྱེད་རང་ཚོ་གི་སྐད་ཆ་གཅིག་ནོར་གི་འདུག་ད། སྤེན་པ་ཚེ་རིང་ལ་ངེད་ཀྱིས་ནག་ཉེས་བྱེད་ཀྱི་འདུག་སྤེན་པ་ཚེ་རིང་ལ་ངེད་ཀྱིས་ག་ལ་བར་ད་ཆོ་མེད་ཆོ་སྐད་ཆ་བཤད་ཀྱི་འདུག་ངས་དུས་ནམ་ཡང་སྤེན་པ་ཚེ་རིང་ལགས་ལ་ནག་ཉེས་བྱས་མེད་དམ། དུས་ནམ་ཡང་ནག་ཉེས་བྱས་མེད། སྤེན་པ་ཚེ་རིང་ཁོ་རང་གི་ཁ་གིས་ག་རེ་བཤད་ཀྱི་འདུག་ན་སྐད་ཆ་བཤད་རྒྱུ་འདི་ལ་ཟིན་བྱས་འདི་འགྲིག་གི་མི་འདུག་བཤད་ཀྱི་ཡོད། མ་གཏོགས་གཅིག་གིས་དོན་དག་མེད་ས་ལ་ཡང་སྤེན་པ་ཚེ་རིང་ལགས་ལ་ནག་ཉེས། ཁོ་རང་གིས་རྐུ་མ་རྒྱག་སོང་ད་ངས་ལབ་མེད། ཁོ་རང་ཨན་ཌར་པེན་གོན་མི་འདུག་པི་རང་མ་འགྲོ་གི་འདུག་ངས་ལབ་མེད། ཁོ་རང་མི་གཅིག་གི་སྐྱེ་དམན་འཕྲོག་ཤག་ངས་ལབ་མེད། གང་ཟག་ང་དཔང་རྟགས་མེད། དཔང་རྟགས་མེད་ཀྱོག་འདིའི་སྐད་ཆ་དང་ཚོར་བ་བརྒྱབ་ནས་སྐད་ཆ་བཤད་ཡ་དེ་ངའི་ལུགས་སྲོལ་མེད། ཁོ་རང་གི་ཁ་གིས་ག་རེ་གསུང་གི་འདུག་ཁོ་རང་གི་ཕྱག་ལས་ག་འདྲས་གནང་གི་འདུག་དེ་ལ་ཡང་བརྟག་དཔྱད་ངས་བཤད་བསྡད་ཀྱི་ཡོད། ག་རེ་བྱས་ཡོད་ན་ཁྱོད་རང་ཚོ་གིས་ག་རེ་བྱས་ཡོད་ན་བྱས་ཤོག་ངས་ད་ག་རང་ལབ་བསྡད་ཡོད་ད། ཁྱོད་རང་ཚོ་རེད་བ། ངས་དེ་རིང་སྐད་ཆ་དྲང་པོ་བཤད་ཀྱི་ཡིན་ད་རེད་བ། མི་འདི་ལ་གདེང་སྤོབས་མི་འདུག་ད་ལྟ་བི་ལ་བི་ལ་བཤད་ཀྱི་འདུག་ཁ་སང་མདུན་ལ་སླེབས་དུས་ཁོ་མི་འདུག་ཅིག་བཤད་ཀྱི་འདུག་བ། ཁྱོད་རང་ཚོ་གི་ལ་ལུ་པར་སཱད་ཀྱི་ཚང་ཡོད་རེད་བ། བི་ཧར་ནང་ལ་ལ་ལུ་པར་སཱད་ཀྱི་ཚང་སྦུག་ལ་བརྒྱུད་བྱས་ལ་ལུ་པར་སཱད་ལ་དགག་པ་རྒྱག་མཁན་སུ་གཅིག་ཀྱང་ཡོད་མ་རེད། རྒྱབ་ལོགས་ནས་མི་ལ་ལུ་པར་སཱད་ལ་འདྲ་མ་འདྲ་བཤད་ཀྱི་རེད། ཡིན་ན་ལ་ལུ་པར་སཱད་ཀྱི་ཚང་ཁོ་རང་སྦུག་ལ་ཡར་འཛུལ་བྱས་ལ་ལུ་པར་སཱད་ཁྱོད་རང་ནོར་གྱི་འདུག་ཁྱོད་རང་འགྲིག་གི་མི་འདུག་ཟེར་ནས་བཤད་མཁན་སུ་གཅིག་ཡོད་མ་རེད། ངས་རེད་བ། ཅོ་མིང་འདུག་གི་ཚང་ཁོ་རང་སྦུག་ལ་འཛུལ་བྱས་བཙོང་མི་འདུག་འགྲིག་གི་མི་འདུག་བྱས་བྱས་ངས་བཤད་མྱོང་ཡོད། སྤྱི་ཟླ་11ཚེས་6ནང་ལ། གདེང་སྤོབས་མེད་ན་ང་འགྲོ་གི་མ་རེད། གདེང་སྤོབས་མེད་ན་ང་བཤད་ཀྱི་མ་རེད། སོ་སོ་ལ་གདེང་སྤོབས་ཡོད། བློ་ཁོག་ཡོད། བཤད་པ་ཡིན། འགྲོ་བ་ཡིན། ཁྱོད་རང་ཚོ་གི་དར་ནག་ཚོགས་པ་ཁྱོད་རང་ཚོ་གི་ཚང་སྦུག་ལ་བརྒྱུད་འཛུལ་བྱས་སྐད་ཆ་བཤད་པ་ཡིན། འདི་ངའི་གདེང་སྤོབས་རེད། འདི་ངའི་ཀོན་ཕི་ཌེན་རེད། What do you mean by confident? ཁྱོད་རང་ཚོ་ནང་བཞིན་རྒྱབ་ལོགས་ནས་ཡོང་འགྲོ་བ་བྲིས་བཙུགས། ཁྱོད་རང་ཚོ་ནང་བཞིན་གཞུང་ལ་ཡ་ཁོ་བོད་ནས་རེད་མི་འདུག་རྒྱ་གར་ནས་རེད་འདུག་བྱས་ཅིག་མི་ཚེ་ལ་ཡ་འཕྲོ་བརླག་བཏང་ཡ་གི་འདི་འདྲའི་ངས་བྱས་མེད་ད། འདི་འདྲའི་ལ་ཡ་གདེང་སྤོབས་ལབ་ཀྱི་ཡོད་ན། དེ་འདྲའི་ལ་གདེང་སྤོབས་ལབ་ཀྱི་ཡོད་ན་ཨ་ནི་གདེང་སྤོབས་ཀྱི་འགྲེལ་བཤད་ཡོད་མ་རེད། དེ་འདྲའི་ལ་ཡ་ཀོན་ཕི་ཌེན་ལབ་ཀྱི་ཡོད་ན་ཨ་ནི་ཀོན་ཕི་ཌེན་གྱི་འགྲེལ་བཤད་ཡོད་མ་རེད། ངས་ཁྱོད་རང་ཚོ་ནང་བཞིན་བྱས་མེད་ད། སྤེན་པ་ཚེ་རིང་རྒྱབ་ལོགས་ལ་འགྲོ་བྱས་རེད་བ། སྤེན་པ་ཚེ་རིང་རྐུན་མ་རེད་འདུག་སྤེན་པ་ཚེ་རིང་པི་རང་མ་འགྲོ་གི་འདུག་ལབ་མེད་ད། སྤེན་པ་ཚེ་རིང་གི་མདུན་ཁོ་རང་ལ་འགྲོ་བྱས། ཁོ་རང་མཉམ་དུ་ལ་སྐད་ཆ་བཤད་པ་གི་ཐེངས་དང་པོ་ཡིན། འདི་གི་རྟེན་འབྲེལ་སང་སང་ཡིན་ད་བྱས་ཅིག་མཇལ་དར་ཕུལ་ཅིག་སྐད་ཆ་བཤད་ཡིན་པ། འདི་ངེད་ཀྱི་ཀོན་ཕི་ཌེན་རེད། འདི་ངེད་ཀྱི་གདེང་སྤོབས་རེད། ཁྱོད་རང་ཚོ་ནང་བཞིན་ཅིག་གི་མར་འགྲོ་མི་གཅིག་གི་མི་ཚེ་ཡ་མི་ཚེ་ལ་ཡ་སྟོད་གོས་ལ་ཡ་གནོད་ཡ་གི་ལས་ཀ་འདི་འདྲས་བྱས་མེད་ད། བོད་པ་གཙང་མ་ཡིན། དཔང་རྟགས་འདི་ཡིན། ཧ་གོ་སོང་། བོད་པ་གཙང་མ་གཙང་རྐྱང་ཡིན། དཔང་རྟགས་འདི་ཡིན། རྒྱབ་ནས་མདའ་རྒྱག་ཡ་ལ་སོགས་པ། རྒྱབ་ལ་བསྡད་བྱས་མི་གཅིག་གི་མི་ཚེ་འཕྲོ་བརླག་བཏང་ཡ་ལ་སོགས་པ་དེ་འདྲས་བྱས་མེད། ཆེ་འདི་ཚེ་གཉིས་ཁས་ལེན་མཁན་གྱི་མི་གཅིག་ཡིན། ཧ་གོ་སོང་། སོང་ཙང་། དེ་གམ་གཅིག་གིས་ཁྱོད་རང་ཚོ་གི་བོད་སྐད་ཤེས་ཀྱི་མི་འདུག་གཡས་རེད་སྨད་རེད་ལབ་ཀྱི་འདུག་ཨ། དེ་གམ་གཅིག་གིས་སོ་སོ་ཆོས་ལ་ཡ་དད་པ་ཡོད་མཁན་དང་སོ་སོ་ཆོས་ལ་ཡ་ཉམས་ལེན་བྱེད་ཐུབ་མཁན་མི་གཅིག་ཡིན། གོ་སོང་ངས། ཁྱོད་རང་ཚོ་ནང་བཞིན་བྱས་མེད་ད། ད་ལྟ་ངེད་ཀྱི་དེ། ཕའིལ་ནག་པོ་འདི། ཕའིལ་ནག་པོ་འདི་སྔོག་མེད་ད། འུ་ཐུག་མ་བཅུག་ཨ། ཁྱོད་རང་ཚོ་མང་པོ་ཅིག་གིས་ང་ལ་འུ་ཐུག་བཅུག་པ་ཡིན་ན་ཁྱོད་རང་ཚོ་རང་གི་གྲོགས་པོ་གྲོགས་མོ་ཅོ་མིང་དུ་དང་ཅོ་ན་ཐིང་དང་མ་མ་ཤི་རིགས་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་མི་མང་པོ་ཅིག་གི་ཕའིལ་ནག་པོ་འདི་སྦུག་ལ་ཡོད་ད། སྤུངས་ཀྱི་ཡིན་ད། སུད་སི་གཞུང་ལ། ངའི་ཐད་གཏོང་སུད་སི་གཞུང་གིས་ལྟ་གི་ཡོད་ད། སུད་སི་གཞུང་མདུན་ལ་སྤུངས་ཀྱི་ཡིན་ད། ཁྱོད་འདི་ཚོ་རྒྱ་གར་ནས་ཡིན་པ་ཁུངས་སྐྱེལ་ཞིག་ལབ་ན་ཨ་ནི་ངས་དེ་དུས་ཁུངས་སྐྱེལ། གྲོང་པ་ཁྱིམ་མཚེས་ལ་ལག་པ་ལ་ཁྲིད་ནས་ཟིན་ནས་ཁྲིད་འགྲོ་གི་ཡིན་ད། སུད་སི་གཞུང་གི་མི། ཁྱོད་རང་ཚོ་གི་ནང་མགོ་མགོ་ཁོ་རང་ལ། དམག་མི་ནི་ཆ་ཚང་ཐོབ་ཐང་ལེན། བོད་ཁྱིམ་ནི་ཁ་ཤས་དགོངས་པ་མ་ཞུས་ནས་འཆམ་འཆམ་འགྲོ་གི་ཡིན་བྱས་ཅིག་ཕྱི་རྒྱལ་ལ་ཡོང་དེ་ནི་བསྡད། དམག་སྒར་ནང་ལོགས་ལ་གོ་གནས་ཡོང་། ཆ་ཚང་ཐོབ་ཐང་ལེན། དེ་མ་ཡོང་། སུད་སི་ནང་ལ་བསྡད་དེ་བ། བོད་ཁྱིམ་གྱི་འགན་འཛིན། བོད་ཁྱིམ་གྱི་རྒན་ལགས། བོད་ཁྱིམ་གྱི་རྩིས་པ། ཚང་མ་དེ་སླེབས་བསྡད་བ། སུ་གཅིག་ངས་ཨ་མདའ་ཕར་དུ་ཨ་མདའ་ཕར་དུ། བཞག་བཞག་ཡོད་ད་ཕའིལ་ནག་པོ་འདི་སྦུག་ལ། སྔོག་གི་ཡིན་ད། སོང་ཙང་ཨ་མདའ་ང་ནང་པ་ཅིག་ཡིན། ནང་པ་གི་ངོ་བོ་ཅིག་ཟིན་ཅིག་བསྡད་བསྡད་ཀྱི་ཡོད་ད། ངས་བསྟན་འགྲུབ་བསྟན་འགྲུབ་ལ་ལན་འདེབས་རྒྱག་དགོས། ད་ག་ནང་བཞིན་ཅིག་སུད་སི་ནང་ལ་ཡོད་དེ་ངས་ཟུར་པ་ཚོ། ད་ག་ནང་བཞིན་སུད་སི་ནང་ལ་ཡོད་དེ་ངས་ང་ཁ་སང་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ལ་ཞུས་པ་ཡིན། ཁོ་རང་ཡ་བོད་རྒྱ་གཉིས་ཀྱི་ཞི་མོལ་གྱི་ཨ་ནི་ཚོགས་ཆུང་འདིའི་ནང་ལོགས་ལ། ད་ཆབ་སྲིད་ཀྱི་སྒང་ནས་ཁོ་རང་གནད་འགག་ཆེ་ཤོས་ཅིག་གི་མི་ཅིག་ཆགས་བསྡད་ཡོད་རེད། སྔོན་མ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་སྐབས་ནང་ལོགས་ལ་ཁོ་རང་རེད། ད་ལྟ་ཡ་ཅོ་མིང་འདུག་སྐབས་ནང་ལོགས་ལ་ཁོ་རང་ཡོད་རེད། ཆབ་སྲིད་ཀྱི་སྒང་ནས་ངའི་དཀའ་ངལ་འདི་ཁྱེད་རང་གིས་ག་འདྲས་གཟིགས་ཀྱི་འདུག་བྱས་ཙང་སྔོན་མ་ངས་དྲི་བ་དྲིས། ད་ལྟའི་ངའི་ད་དྲི་བ་ད་ག་རང་ཡིན། གཞན་པ་སྐད་ཆ་གཡུག་ཤོག་ད་ལི་ངས་སྤེན་པ་ཚེ་རིང་ལ་དགག་པ་རྒྱག་གི་འདུག་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་དེ་ཚོ་སྐད་ཆ་གཡུག་ཤོག་ང་བོད་པ་དཀྱུས་མ་ཅིག་ཡིན་པའི་ཆ་ནས། ངའི་གི་གནས་ཚུལ་འདི་སྒྲུག་ནས་སུད་སི་གཞུང་ལ་ཡར་སྐྱེལ་ཚེ་ང་སུད་སི་གཞུང་ལ་ཡར་རྩིས་སྤྲད་པ་འདི། སྐལ་བཟང་རྒྱལ་མཚན་ལགས་བྱས། སུད་སི་ནང་ལ་བཞུགས་བསྡད་མཁན་སྐུ་དྲག་ཚོ་བྱས། སུད་སི་ནང་ལ་བཞུགས་བསྡད་མཁན་རྩིས་ཟུར་དང་དོན་ཟུར་དང་། ཚང་མ་ལོག་གི་དགོངས་པ་ག་འདྲས་བཞེས་ཀྱི་ཡོད། ཁྱེད་རང་ཚོ་བསམ་ཚུལ་ག་རེ་ཡོད་འདི་གང་། རྡོག་རྡོག་ཡིན། གེགས་སྐུ་ཅི་ཧ་ལས་ཡ་མེད། བྱུང་ན་ད་ར་རེད་ཞོ་རེད། མ་བྱུང་ན་ད་ར་རེད། ད་གང་ད་དེ་ཡིན་ངས། བྱུང་ན་བྱུང་རེད། མ་བྱུང་ན་མ་བྱུང་རེད། ག་རེ་ཁ་ཐུག་ཡིན་ད། ག་རེ་ཁ་ཐུག་ཡིན། ཞེ་པོ་ཞེ་པོ་ཅིག་རྩིས་རྒྱབ་ཞེ་པོ་ཞེ་པོ་ཅིག་བསམ་བློ་བཏང་བྱས་ཕུགས་རིང་པོ་གི་ཅིག་བྱས་ནས་འགྲོ་དགོས་ངེས་འདི་འདྲ་མེད། སོང་ཙང་། བསྟན་འགྲུབ་བསྟན་འགྲུབ་ལ་ལབ་ཀྱི་ཡོད་ད་ད་ལྟའི་དུས་ཚོད་འདིའི་ནང་ལོགས་ལ། དགག་པ་རྒྱག་རོགས་བྱེད། ཁྱོད་རང་ཚོ་བཀག་རོགས་བྱེད། འདི་འདྲ་མི་མི་འདུག་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ངའི་སྒེར་པ་ང་མི་ཚེ་སྒེར་གཅིག་གི་མི་གཅིག་གི་སྒེར་གཅིག་གི་གནས་ཚུལ་གང་ལོག་གས་སྐུ་ཅིག་བཤད་མེད། སྒྲིག་འཛུགས་འདི་གཞི་ལ་བཞག་ཅིག་སྐད་ཆ་བཤད་མེད། སྒྲིག་འཛུགས་འདི་མི་རེ་ཟུང་གཅིག་གིས་བཙུགས་བཞག་རྒྱུ་འདི་འདྲ་གའི་སྒྲིག་འཛུགས་མ་རེད། ངས་ད་གིན་གོང་དུ་ལབ་པ་ནང་བཞིན་རེད། གསུམ་བཅུ་སྒེར་ལངས་ག་རེ་བྱེད་དགོས་རེད་ང་ཚོ། ནོར་བུ་གླིང་ག་ཐང་མདའི་མདུན་དེ་རུ་མི་བརྒྱ་ཕྲག་མང་པོ་མང་པོ་ཅིག་རྒྱ་ནག་གིས་བསད་པ་རེད། མེ་སྒྱོགས་བརྒྱབ་རེད། བསད་རེད་ལབ་ཀྱི་ཡོད་རེད་བ། དེ་ཚོ་གི་སྔོན་དེ། དེའི་རྗེས་ལ་མར་བསམ་བློ་བཏང་སྐུ་ལུས་མེ་སྲེག་བཏང་མཁན་ག་ཚོད་བྱུང་སོང་། དེ་ཚོ་གི་ར་བ་སྔོན་དེ། དེ་འདྲའི་ཅིག་སྒང་ལོགས་ལ་ཡ་སྒྲིག་འཛུགས་ཅིག་ཆགས་བཞག་རྒྱུ་སྒྲིག་འཛུགས་རེད་མ་གཏོགས་མི་གཅིག་གི་གདོང་པ་བཀྲུ་ཡ་ལ་སོགས་པ། མི་གཅིག་གི་འདོད་པ་གང་ཡོང་ལ་བྱེད་ཡ་ལ་སོགས་པ་དེ་འདྲའི་གི་སྒྲིག་འཛུགས་མ་རེད། འོ་འདི་དར་ནག་ཚོགས་པ་གི་དགོངས་པ་བཞེས་དགོས་དགོས་རེད་བསམ་གྱི་ཡོད་རེད་བ། མི་ང་འདྲ་བོ་མི་དཀྱུས་མ་ཡིན། ཐབས་ཆག་ཡིན། ཤེས་ཡོན་སློབ་སྦྱོང་མེད། དཔལ་འབྱོར་གྱི་ཐོག་ནས་ཁེ་ཁུ་ཅིག་མེད། མི་ཆ་ཐོག་ནས་ཁེ་ཁུ་ཅིག་མེད། ཡིན་ན་འདིའི་གྲས་དར་ནག་ཚོགས་པ་གི་འདིའི་གྲས་འདི་ཚོ་ག་བ་ཡིན་ན་ཁ་སང་ལ་ཡིན་པ་རྒྱག་པོའི་ཡང་དག་ནི་མིང་འབོད་བྱས་བྱས་ཁ་གཏད་བཅག་འགྲོ་གི་ཡིན། ཏན་ཏན་འགྲོ་གི་ཡིན། སྒྲིག་འཛུགས་འདི་གི་དོན་དག་ལ་ཡིན། ང་སྒེར་གྱི་དོན་དག་ལ་ཁེ་ཁུ་ཞིག་མེད། 2026་ནང་ལོགས་ལ་རྣམ་པ་ཚོ་ལ་ཞུ་གི་ཡོད། མདོ་སྨད་སྒང་ནས་སྤྱི་འཐུས་ཀྱི་མིང་ཡོད། དབུས་གཙང་སྒང་ནས་སྤྱི་འཐུས་ཀྱི་མིང་ཡོད། མདོ་སྟོད་སྒང་ནས་སྤྱི་འཐུས་ཀྱི་མིང་ཡོད། རྣམ་པ་ཚོ། དུས་རྟག་ཏུ་རྣམ་པ་ཚོ་གི་མཁྱེན་བསྡད་མཁན་མི་རྐྱང་རྐྱང་ཅིག་རེད། དུས་རྟག་ཏུ་རྣམ་པ་ཚོ་གི་མི་འདི་ཚོ་གི་བཀའ་མོལ་གནང་ཕྱོགས་དང་མི་འདི་ཚོ་གི་ལྷག་བསམ་མཐོང་བསྡད་མཁན་རྐྱང་རྐྱང་ཅིག་ཡིན་དུས་ཙམ་པ་ངེས་པར་དུ་རྒྱབ་སྐྱོར་གནང་རོགས་གནང་། མི་འདི་ཚོ་གྲས་འདི་ཚོ་སྤྱི་འཐུས་གྲོས་ཚོགས་སྒང་ལོགས་ལ་ངེས་པར་དུ་སླེབས་དགོས་ཀྱི་འདུག་ང་རང་ཚོ་ཆབ་སྲིད་ཀྱི་གོ་རྟོགས་ཟེར་མཁན་དེ་སྤྱི་འཐུས་གྲོས་ཚོགས་སྒང་ནས་འཁྱེར་ཡོང་དགོས་ཀྱི་འདུག་ང་འདྲ་བོ་གཅིག་གིས་རྨང་གཞི་སྒང་ནས་ཡར་གོ་རྟོགས་སྤེལ་ཡག་གི་འབད་བརྩོན་བྱེད་འགྲོ་བསྡད་མཁན་དེ་རེད། སྒྲིག་འཛུགས་འདི་གི་དོན་དག་ལ། སོང་ཙང་ག་རེ་ཡིན་ན་རེད། རྣམ་པ་ཚོ་ག་རེ་ཡིན་ན་ཡིན་རེད་བ། གང་ལྟར། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ངས་སྐད་ཆ་ག་རེ་བཤད་གི་ཡོད་ན་སྒྲིག་འཛུགས་ཀྱི་གཞི་ལ་བཞག་བོད་མི་རིགས་གཅིག་དང་བོད་རྒྱལ་ཁབ་གཅིག་བསམ་བློ་ལ་བཞག་བྱས་ལྷག་པར་དུ་བོད་ནང་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་ཚབ་བྱས་བྱས་བཤད་བསྡད་ཡོད། ད་རེས་ཡང་ད་བསྟན་འགྲུབ་བསྟན་འགྲུབ་འདྲ་བོ་འདུག་ཨ། ཅིག་མང་པོ་ཅིག་བཀོད་གི་འདུག་ཨ། དཀོན་མཆོག་ལ་ཡང་ཐུགས་རྗེ་ཆེ་ཆེ་ཆེ་ཕྱག་འཚལ། ང་རང་ཚོ་རྒྱལ་ཁབ་མེད་རེད། བོད་ནང་ལོགས་ཡོད་མ་རེད། ད་རེས་ཁྱོད་རང་གིས་འདི་འདྲའི་ཅིག་བཀོད་ཅིག་བོད་ནང་ལོགས་ལ་ཡོད་པ་ལ་དཔེ་བཞག་རེད་བ། འདི་འདྲའི་ཅིག་བཀོད་འགྲོ་ད་ཁྱོད་རང་སང་ཉིན་ལམ་ཁ་དཀྱིལ་ལ་འགྲོ་གི་འདུག་ལབ་ན་ངས་མཇིང་པ་གཏུབ་དགོས། ངས་ཨེ་འདྲ་བྱས་ནས། བསྟན་འགྲུབ་བསྟན་འགྲུབ་ལ་ལབ་ཀྱི་ཡོད་ད་ངས། ད་རེས་བོད་ནང་ལོགས་ལ་ང་ཚོ་བོད་རང་བཙན་ཡོད་པ་བྱས། ངས་སྐད་ཆ་འདི་འདྲས་བཤད་འདུག་ཁྱོད་རང་འདི་འདྲས་བཀོད་ད། ཁྱོད་སང་ཉིན་ལམ་ཁ་ལ་འགྲོ་གི་འདུག་བྱས་ནས་གོ་ཡ་ཡོད་པ་དེ་ཁྱོན་ནས་ཆགས་ཀྱི་མ་རེད། ཏག་ཏག་བཟོས་ཀྱི་རེད་སྐད་ཁྱོད་རང་། བསྟན་འགྲུབ་བསྟན་འགྲུབ་ཁྱོད་རང་ཏག་ཏག་བཟོས་ཀྱི་རེད། ཁྱོད་རང་ཐུགས་རྗེ་ཆེ་ལབ། ལྷ་སྲུང་མ་ལ། ཚེ་སྔོན་མ་ཁྱོད་རང་གིས་བྱས་རྗེས་ཡག་པོ་བྱས་རྗེས་ཁྱོད་རང་སྐྱེ་ས་སྐྱེ་ཁུངས་དེ་རྒྱ་གར་ནང་ལ་སླེབས་ཡོང་དུས་ཙམ་པ་ཐུགས་རྗེ་ཆེ་ལབ། ད་ལྟ་ཁྱོད་རང་བསྟན་འགྲུབ་བསྟན་འགྲུབ་ཁྱོད་རང་བོད་ལ་མི་འདུག་ཨ། བོད་ལ་ཡོད་ཁ་བྱས་ན་ཁྱོད་རང་ཚར་རེད། སྒྲུང་རྫོགས་རེད་ཁྱོད་རང་། ག་དུས་ནས་སྒྲུང་རྫོགས་ཚར་རེད། འོ་དེ་ཡིན། སོང་ཙང་རྣམ་པ་ཚོ་ཚང་མ་ལོ། ཚོར་བ་ཡོད་འདྲ་གལ་མེད་ད། ངས་ཀྱི་ཚོར་བ་ཡོད་འདྲ་བཤད་ཀྱི་མེད་རེད་བ། ཡིན་ན་ཁོ་རང་ལ་ཡ། མཁྱེན་རྟོགས་ཆེད་དུ་བཤད་བསྡད་ཡོད། ཁོ་རང་ཧ་གོ་ན་ཡག་པོ་ཡོད་རེད། ཁོ་རང་མཁྱེན་པ་ཡིན་ན་ཡག་པོ་ཡོད་རེད། ཁོ་རང་ང་ལ་ངའི་གདོང་པ་ལ་ལྟ་ནས་ང་ལ་དགའ་གི་མེད་ན་གལ་ཀུ་ཅི་ཡོད་མ་རེད། ངས་ཀྱི་བཤད་པ་ལ་དགའ་གི་མེད་ན་གལ་ཀུ་ཅི་ཡོད་མ་རེད། དགག་པ་རྒྱབ་ཆོག་གི་ཡོད་རེད། བསམ་ཚུལ་མཐུན་གི་མ་རེད། མི་གཉིས་ཀྱི་ཀླད་པ་གཅིག་འདྲ་བོ་ཆགས་གི་མ་རེད། ཆགས་དགོས་ཡག་གི་རྒྱུ་མཚན་ཡོད་མ་རེད། དམངས་གཙོ་རེད་བ། དེ་ཡིན་དུས་རྣམ་པ་ཚོ། ལྷག་པར་དུ་ང་ལ་དགག་པ་རྒྱག་བསྡད་མཁན་སུ་ཐུག་འདོད་ཡོད་ན་གསུངས་ཤོག་ངས་ཐུག་གི་ཡིན་ད་དེ་རིང་། དགོངས་དག་དགོངས་དག་ངས་ནོར་བྱས་མནན་བཞག་དགོངས་དག་དགོངས་དག་ད་ངས་བསྟན་འགྲུབ་བསྟན་འགྲུབ་ཐུག་གི་ཡོད་ད། ཁོ་ག་ཚད་ཅིག་གི་བློ་ཁོག་འདུག་ག་ཚད་ཅིག་གི་གདེང་སྤོབས་འདུག་ངས་ལྟ་ཡ་ཡིན་པ། ཁོ་རང་ཨ་མའི་ཁོག་པ་ནང་ནས་སྐྱེས་རྒྱུ་རེད་འདུག་ད། བ་ཕྱུགས་ཁོག་པ་ནང་ནས་སྐྱེས་རྒྱུ་རེད་འདུག་ངས་ལྟ་ཡ་ཡིན་ད། ངས་བསྟན་འགྲུབ་བསྟན་འགྲུབ་ཐུག་གི་ཡོད་ད། གལ་མི་འདུག Sorry, I cannot do it. གལ་ཡོད་མ་རེད། གལ་ཡོད་མ་རེད། ང་དགོངས་དག་ང་ནོར་ཤག་ད་ལག་པ་མནན་ཡ་དེ། གལ་ཡོད་མ་རེད། གལ་ཡོད་མ་རེད། ད་ངས་བསྟན་འགྲུབ་བསྟན་འགྲུབ་ཐུག་བསྡད་ཡོད་ད། ཁོ་རང་ཨ་མའི་ཁོག་པ་ནས་སྐྱེས་རྒྱུ་ཡིན་ན། ཁོ་རང་ཡོང་གི་རེད། གཟིགས་ད་ད། ད། དེ་རེད། ལྡོག་ཆ་འདི་རེད། ངས་ཁོ་རང་སྐད་བཏང་ཡོད་འདུག་ཁོ་རང་ལེན་གྱི་མི་འདུག་ཁོ་རང་གིས་མར་བཀག་བཞག་གི་འདུག་ལྡོག་ཆ་འདི་རེད་ད། དྲིས་དགོས་བྱུང་ན་ཞེ་པོ་འདུག་ཨ། སྐད་ཆ་བཤད་ག་ལ་ཤོག་ད། བསྟན་འགྲུབ་བསྟན་འགྲུབ་ཤོག་ད། ངས་ཁྱོད་རང་དེ་སྐད་བཏང་གི་ཡོད། ཤོག་ད་ཁྱོད་རང་། ག་གམ་ཅིག་བློ་ཁོག་འདུག་ངས་ལྟ་གི་ཡོད་ད། ཁྱོད་རང་དྲང་བདེན་ག་གམ་ཅིག་འདུག་ངས་ལྟ་དགོས། ཤོག་ད་ད། ངས་ཡང་བསྐྱར་བཏང་ཡོད་ད། ཁྱོད་རང་ཐེངས་མ་གསུམ་བཏང་ཚར་ཡིན། ཁྱོད་རང་བཏུལ་ཡག་ཁྱོད་རང་དེ་ནང་ལ་བྲིས་པ་ནང་བཞིན་བཤད་དང་གདོང་པ་སྟོན་ནས། འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་དང་། དོན་གྲུབ་དོན་གྲུབ་ཤོག་ཤོག་ཁྱོད་རང་ཨ་མའི་ཁོག་པ་ནང་ནས་སྐྱེས་རྒྱུ་སྤུ་གུ་ཅིག་ཡིན་པ་ཡིན་ན་ཁྱོད་རང་ཨ་མ་གིས་ཟླ་བ་9་ཁྱོད་རང་ལ་དཀའ་ལས་བརྒྱབ་བྱས་ཟླ་བ་9་གྲོད་ཁོག་ནང་ལ་བཞག་པ་གི་བཀའ་དྲིན་རྗེས་དྲན་བརྩི་གི་ཡོད་ན་གདོང་པ་སྟོན་ཤོག་སྐྱེས་པ་ཕོ་ཡིན། དེ་མེད་ན་ཁྱོད་རང་དེ་འདི་འདྲའི་འདི་འདྲའི་བྲིས་བསྡད་ན་སང་ཉིན་ཕྲག་དོག་གི་ཁྲག་ཤེད་ཀྱིས་ཁྱོད་རང་ཤི་གི་རེད་ད་གས། དཀོན་མཆོག་གསུམ། དོན་མེད་ས་ལ་སྐྱེས་ཁྲག་རླུང་འདི་འདྲ་མ་འབར་ལོ། ཆོས་ཡོད་མ་རེད། ཕེབས་ཤོག་དོན་གྲུབ་དོན་གྲུབ་ལན་ལན་ད། གུཌ་གུཌ། ལན་ཤོག་ད། འདི་རེད་ད། དོགས་བྱ་འདི་རེད་ད། ད་ལྟ་ང་ལ་ཀོན་ཕི་ཌེན་མི་འདུག་གདེང་ཚོད་མི་འདུག་གཅིག་བཤད་ཐུབ་ཀྱི་མི་འདུག་བྱེད་ཐུབ་ཀྱི་མི་འདུག་ཁོ་ཞེ་པོ་བྱེད་ཐུབ་ཀྱི་འདུག་ཨ། ཐ་མ་བཞི་སྐད་བཏང་ཡིན་ཁོས། ཐ་མ་བཞི་ཁོ་རང་གིས་མར་བཀྱགས། འདི་རེད་ད་མི་མང་ཚོ་གཟིགས་ཨ། དར་ནག་ཚོ་གི་བྱེད་སྟངས་འདི་རེད། ཁོང་ཚོ་ག་རེ་རེད། མགོ་བོ་གི་རྒྱབ་ལོགས་ལ་བསྡད་བྱས་ལས་ཀ་བྱེད་ཀྱི་རེད། ཉམས་པ་སླར་གསོ་གི་མགོ་ཡར་ཕྱེ་བྱས་མགོ་གི་མདུན་ལ་ཐོན་བྱས་ལས་ཀ་བྱེད་ཀྱི་རེད། འདི་ཁྱད་པར་ཡོད་ད། དར་ནག་དང་ཉམས་པ་སླར་གསོ་གི་བར་ནང་ལོགས་ལ། ཉམས་བསྡད་མཁན་འདི་སླར་གསོ་བྱེད་མཁན་ཡིན་བྱེད་དུས་ཙམ་པ་མགོ་རྒྱབ་ལ་བསྡད་བྱས་སྐད་བཤད་ཀྱི་མ་རེད་ད། མགོ་དཔེ། མགོ་ཕྱེ་བྱས་བྲང་མགོ་སྟོན་བྱས་སྐད་བཤད་ཀྱི་རེད་ད། དར་ནག་ཚོ་ནང་བཞིན་མགོ་རྒྱབ་ལོགས་ལ་བསྡད་བྱས་བཤད་ཀྱི་མ་རེད། འདི་ཁྱད་པར་ཡོད་རེད། འདི་ངས་ཁྱད་པར་སྟོན་སོང་བ་ད་ལྟ། ཐ་མ་བཞི་ཐམ་པ། ངས་ཁོ་རང་ཡར་གདན་འདྲེན་ཞུས་པ་ཡིན། ཡོང་གི་མི་འདུག་ཨ། ཡོད་མ་རེད། གདེང་སྤོབས་ཡོད་མ་རེད། དེ་ཚོ་དྲན་ལ་རྒྱབ་ལོགས་ནས་གྲི་བཙུགས་ལ་ད་ཏན་ཏན་བཙུགས་གི་རེད་དེ་ཚོ། དེ་འདྲའི་སྒང་ལོགས་ལ་དེ་ཚོ་ཚོགས་སུ་འགྱུར་བ་རེད། ལའོ་ཉི་མ་རིག་འཛིན་ལགས་ཁོ་རང་ཐུགས་ཀ་སྐད་བཏང་གི་ཡོད་རོ། ཐ་མ་བཞི་སྐད་བཏང་ཡིན་ཐ་མ་བཞི། ཐ་མ་བཞི་ཁོ་རང་གིས་མར་རི་ཇེཀ་བྱས། འདི་རེད་ད། ཤོག་ད་ད། བོད་རྩ་དོན་བོད་མི་རིགས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཁྱོད་རང་ཞེན་ཁོག་ཡོད་མཁན་དང་ཤ་ཚ་ཡོད་མཁན་མི་ཅིག་ཡོད་ན་གདོང་བསྟན་ནས་སྐད་བཤད། རྒྱུ་མཚན་ལྡན་པ་སྐད་བཤད། ཡོད་མ་རེད། འདི་ཚོ་དྲན་ཚང་མ་འདི་རེད། ད་ལྟ་ཁོ་རང་གི་བསྟན་འགྲུབ་བསྟན་འགྲུབ་ཁོ་རང་གི་ཞེ་པོ་ཅིག་བྲིས་ཀྱི་འདུག་ཨ། ཡོད་མ་རེད། འདི་ཚོ་དྲན་འདི་ཚོ་དྲན་ལ་རེ་བ་ག་རེ་ཁྱད་ཆོས་ཅིག་ཡོད་རེད། སློབ་སྦྱོང་ཅིག་དང་ཁྱད་ཆོས་ག་རེ་ཡོད་ལབ་ན། རྒྱབ་ལོགས་ལ་མི་ཐོམ་ཐོམ་སྙིང་རྗེ་མི་ང་བོད་པ་ཁ་ཤས་སེམས་ཤུགས་ཡོད་མཁན་ཁ་ཤས་ཐོམ་ཐོམ་འགྲོ་བསྡད་ཀྱི་ཡོད་ར། རྒྱབ་ལོགས་ལ་ཡོང་བྱས་གྲི་བཙུགས་ཡ་ལ་སོགས་པ། ཡང་རྒྱབ་ལོགས་ལ་བསྡད་བྱས་ཨ་ནི། རྩིས་སྤྲད་ཡ་ལ་སོགས་པ་གཞུང་ལ་ཡང་རྩིས་སྤྲད་ཡ་ལ་སོགས་པ་འདི་ཚོ་བྱེད་དགོས་བྱུང་ན་འདི་ཚོ་མཆོག་ཏུ་གྱུར་པ་རེད། མཆོག་ཏུ་གྱུར་པ། འདི་བོད་པ་མ་རེད་ད། བོད་པ་གི་མཚན་ཉིད་ཚང་ཡོད་མ་རེད་ད། འདི་བོད་པ་མ་རེད། འདི་རྒྱ་མི་རྒྱུག་ཁྱི་རེད། ང་ལ་དང་བསྟན་འཛིན་ལུང་རྟོགས་དང་བསྟན་འཛིན་ཡེ་ཤེས་དང་བསོད་ནམས་ཨ་ནུ་ཐང་དང་བསོད་ནམས་དོན་གྲུབ་དང་ང་ཚོ་མང་པོ་ཅིག་ལ་རྒྱ་མི་རྒྱུག་ཁྱི་ལབ་འདུག་ང་ཚོ་རྒྱ་མི་རྒྱུག་ཁྱི་སྐད་སྐུ་ཅིག་མེད་ད། གདོང་པ་སྟོན་བྱས་སྐད་བཤད་ཀྱི་ཡོད། འགན་འཁྱེར་བའི་ཐོག་ནས་སྐད་བཤད་ཀྱི་ཡོད། གར་ཕྱིན་ནས་སྐད་བཤད་དགོས་རེད། བོད་མི་རིགས་དང་བོད་རྒྱལ་ཁབ་ལ་ཞེན་ཁོག་ཅིག་ཡོད་ནས་སྐད་བཤད་ཀྱི་ཡོད། ཁྱོད་ཚོ་ནང་བཞིན་གབ་ནི། མི་ལ་ཡང་གནོད་སྐྱེལ་ཡ་ལ་སོགས་པ། མི་གི་མི་ཚེ་འཕྲོ་བརླག་བཏང་ཡ་ལ་སོགས་པ། མི་གི་མི་ཚེ་གི་མདུན་ལམ་འཕྲོ་བརླག་བཏང་ཡ་དེ་འདྲས་བྱས་མ་མྱོང་། ར། ཨོ་དེ་ཡིན། དེ་འདྲ་རེད། ཁོ་རང་གི་མིང་ངས་བསྟན་འགྲུབ་བསྟན་འགྲུབ་མ་རེད། ཁོ་རང་ག་རེ་བྱས་ན་བྱས་བཅུག་དང་མི། ངས་དུས་རྟག་ཏུ་ང་ལ་དགའ་མོས་བྱེད་མཁན་40000་ལྷག་ཙམ་ཡོད་ཟེར་དུས་བསྟན་འགྲུབ་བསྟན་འགྲུབ་ག་བ་ནས་ཡིན། ཁོ་ག་རེ་རེད་སུ་རེད་ཆ་ཚང་རྒྱུས་ཡོད། ཆ་ཚང་རྒྱུས་ཡོད། དེ་ག་ནང་བཞིན་གཅིག་གི་སུད་སི་ནང་ལ་ཡོད་དེ་ངས་བསྟན་འཛིན་བར་ལག་གིས་ང་ལ་དགག་པ་ཞེ་པོ་རྒྱག་གི་ཡོད་རེད། ཡིན་ན་མི་འདི་གི་ཁྱད་ཆོས་ག་རེ་ཡོད་རེད། མི་འདི་མཉམ་དུ་སྐད་ཆ་བཤད་ཡ་ཡོད་རེད་ད། བསྟན་འཛིན་བར་ལག་ལབ་མཁན་དེ། ཁོ་རང་གིས་ང་ལ་དགག་པ་ཞེ་པོ་རྒྱག་གི་རེད། མཚན་འདྲ་མི་འདྲ་བཀོད་ཀྱི་རེད། ཁོ་རང་ཁ་པར་བཏང་དང་། ཁ་པར་རྒྱག་གི་རེད། ག་རེ་ཟ་དེ། རི་པ་ལའི་ཕར་མེ་སེ་ཇི་ཕར་བཏང་དང་རི་པ་ལའི་བྱེད་ཀྱི་རེད། ཁོ་ཁྱད་ཆོས་འདི་ཡོད་རེད། འོ་དེ་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ད་མང་པོ་དུས་ཚོད་མང་པོ་འགོར་སོང་། ད་ལྟ་ངས་དར་ནག་ཚོ་ལ་གོ་སྐབས་སྤྲད་ག་སླེབས་ཡིན། ཁོ་རང་ཚོ་ནི་སུ་གཅིག་སླེབས་མཁན་མི་འདུག་ཨ་ནི་སླེབས་ཡ་མེད་ན། ད་དགོངས་པ་བཞེས་ཡ་རེད། སུ་ལ་གདེང་སྤོབས་འདུག་སུ་ལ་གདེང་སྤོབས་མི་འདུག་སུ་ལྷག་བསམ་རེད་ཤག་ག་རེ་དྲང་པོ་རེད་ཤག་ག་རེ་འདི་རྣམ་པ་ཚོ་མི་མང་གིས་གཟིགས་ཡ་རེད། དེ་ངས་ཀྱི་འདི་རྣམ་པ་ཚོ་ང་ལ་གཅིག་བྱེད་རོགས་བྱེད་གཉིས་བྱེད་རོགས་བྱེད་དུས་ནམ་ཡང་བཤད་ཡ་གི་རྒྱུ་མཚན་མེད། བཤད་ཀྱི་མེད། འོ་དེ་ཡིན་དུས་དོན་གྲུབ་སྒྲོལ་མ་ལགས། Good night, good night. ཚེ་རིང་། གཉིད་སྐྱིད། འོ་དེ་འདྲ་རོགས་སྦྱིན། ཨ་ནི་ཡུན་རིང་པོ་རོགས་འགོར་སོང་། མང་པོ་རོགས་ཕྱིན་སོང་། ཚང་མ་ལོག་ལ་དགོངས་དག་ཐུགས་བདེ་ཞུ་ཡ་ཡིན། རྣམ་པ་ཚོ་ཟླ་བ་གཅིག་རྗེས་ལ། མི་སྐད་གྲགས་ཆེན་པོ་གཅིག་ཤ་ཁ་ཡག་ས་ཚུགས་ཀ་ཡག་ས་རྩ་ཅིག་འགྲོ་གི་ཡོད་རེད། ད་ཕལ་ཆེར་ཁོ་འགྲོ་ཡ་གི་འབད་བརྩོན་བྱས་བསྡད་ཀྱི་ཡོད་རེད་ད། རྩྭ་ག་བ་ཡག་ག་འདུག་ཆུ་ག་བ་ནས་ཡག་ག་ཡོང་གི་འདུག་འོ་མ། བ་ཕྱུགས་དང་ཁྱད་མེད་མ་སོང་ན་འོ་མ་ག་བ་ནས་མང་ང་བཞོ་ཡ་རག་གི་འདུག་འདི་ལྟ་འདི་འགྲོ་འགྲོ་ཡོད་རེད། རེད་བ། ཁོ་ཨ་ད་འགྲོ་ཡ་གི་འཆར་གཞི་འདྲ་བོ་བྱས་བསྡད་ཀྱི་ཡོད་རེད། སོང་ཙང་གཟིགས་ཨ། མགྱོགས་པོ་རྣམ་པ་ཚོ་གི་ཨ་མཆོག་ནང་འགྲོ་ལ་གོ་ཡོང་གི་རེད། ཀུན་དགའ་བསྟན་པ་ལགས། Good night, good night, good night. ད་ནི་ཚང་མ་ལ་good night. ཨ་ནི་ད་དངོས་གནས་མ་ནི་མ་རྒྱ་གར་འདི་ནི་མ་ཡིན་ན་མཚན་མོ་ཞེ་པོ་ཡིན་གྱི་རེད། ང་ཚོ་འདི་ནི་མ་ཡིན་ག་རབ་ག་རབ་དུས་ཚོད་སླེབས་ཚར་སོང་། ཨ་ནི་ད་རིང་མང་པོ་དུས་ཚོད་མང་པོ་འགོར་སོང་། ཚང་མ་ལ་ཐུགས་རྗེ་ཆེ། དོན་གྲུབ་སྒྲོལ་མ་ལ་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་གཟིགས་མཁན། Tibetan boy, good night, good night. བོད་པའི་ཕོ་གསར། Good night. དེ་ཡོད་ད། བོད་པའི་ཕོ་གསར། Good Tibetan boy. ཚེ་རིང་དཔལ་ལྡན། Good night, good night. ཚང་མ་ལོ་ལ་good night, good night. རྣམ་པ་ཚོ་ཚང་མ་ལོ་ལ་good night. ནི་ལྷག་པར་དུ་དེ་རིང་ངེད་ཀྱི་ཡང་བརྗོད་ཚིག་རྣམ་པ་ཚོ་ལ་དོན་གྲུབ་ཉི་མ། Good night. འདི་ད་མ་འགྲོ་མ་བཞག་ངེད་ལ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ང་འདྲ་བོ་བྱས་ན་རེད་བ། དཀའ་ངལ་ག་རེ་འདྲ་བོ་ཞིག་འཕྲད་པ་ཡིན་ན་འགྱོད་པ་སྤུ་ཙམ་མེད། བློ་ཕམ་སྤུ་ཙམ་མེད། དཀའ་ངལ་དང་འགྱོད་པ་ག་རེ་འདྲ་བོ་འཕྲད་ཀྱི་ཡོད་ན་འདི་ང་རང་གི་བྱ་དགའ་ཡིན་ཡ་བསམ་བསམ། ངེད་ཀྱི་gift ཡིན་ཡ་བསམ་བསམ་བྱས་བྱས་དེ་ལེན་ཡ་ལ་ང་གྲ་སྒྲིག་ཨང་གསར་ཡོད་རེད་བ། ང་འདྲ་བོ་ཅིག་མི་གཅིག་ཡིན་ན། དུས་གཉིས་ཀྱི་ཁ་ལག་ཅིག་དགོས་ཀྱི་ཡོད་རེད། དུས་གཉིས་ཀྱི་ཁ་ལག་འདི་ག་པར་འགྲོ་ནའི་རག་གི་རེད། ཧ་ལས་ཡ་གའི་སྐུ་ཞིག་མེད། འཛམ་གླིང་དཔེ་ཆེན་པོ་རེད། འདི་སྒོ་འདི་བརྒྱབ་ཡོད་ན་སྒོ་གཞན་པ་ཕྱེ་གི་རེད། སྒོ་གཞན་པ་བརྒྱབ་ཡོད་ན་སྒོ་གཞན་པ་ཕར་ཕྱེ་གི་རེད། སོང་ཙང་གའི་སྐུ་ཞིག་མེད། ད་བསྟན་གྲུབ་བསྟན་གྲུབ་ལགས། ཨ་ཡེ་ཁྱེད་རང་I love you ལོ། བསྟན་གྲུབ་བསྟན་གྲུབ་ཁྱེད་རང་ལ་ཡིན་ད་འདི། I love you. ང་ནང་བཞིན་ཁྱོད་རང་ལ་རག་གི་མ་རེད་ད། ཡ་ཡོད་རེད་ད། ཡ་ཏིས་ང་ཡ་ལུགས་ཡོད་རེད་ད། བསྟན་གྲུབ་བསྟན་གྲུབ་ལབ་ཀྱི་ཡོད་ད། ཁྱོད་རང་ཡ་ཟུར་དུ་ཡ་ང་ལ་ཡ་ཅིག་ཡི་གེ་རོགས་བཏང་ན་ངེད་ཀྱིས་ཡ་འདི་སྤྲད་ཀྱི་རེད་ད་ཡ། ཨ་ནི་ཡ་ཅིག་དངུལ་འདྲ་བོ་དགོས་ཀྱི་ཡོད་ན་དྲ་ལ་རུམ་པས་ངས་བཏང་ཡོང་གི་རེད་ད། བསྟན་གྲུབ་བསྟན་གྲུབ་ལབ་ཀྱི་ཡོད་ད་ངས། ཡ་ཡ། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་གནང་། གཟིམ་འཇག་གནང་རོགས། ཨ་ནི་ཚང་མ་ལོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས་བྱེད། ང་བྱེད། ངའི་སྐྱེ་དམན་བྱེད། ངའི་སྤུ་གུ། ང་ཚོ་ཚང་མ་བདེ་པོ་ཐང་པོ་ཡིན། རྣམ་པ་ཚོ་སེམས་ཁྲལ་རྩ་བ་རང་མ་བྱེད་རོགས་བྱེད། གནས་ཚུལ་ག་རེ་འདྲ་བོ་སླེབས་ཀྱི་ཡོད་ན། རྣམ་པ་ཚོ་ལ་ཡིན་གཅིག་མིན་གཅིག་ཅིག་གིས་གསལ་བཤད་བྱེད་ཀྱི་ཡིན། ཡག་པོ་བྱུང་ནའི་གསལ་བཤད་བྱེད་ཀྱི། སྡུག་ཅག་བྱུང་ནའི་གསལ་བཤད་བྱེད་ཀྱི། སྡུག་ཅག་ར་བོ་བྱུང་བ་ཡིན་ན་ང་སྒེར་གཅིག་ལ་སེམས་ཁྲལ་དང་འགྱོད་པ་སྤུ་ཙམ་མེད། རྣམ་པ་ཚོ་གིས་སེམས་ཁྲལ་དང་འགྱོད་པ་མ་གནང་རོགས་བྱེད་ཞུ་ཡ་ཡིན་རོ། བོད་ན་མི་སྟོབས་ན་འདི་གམ་གྱི་སོ་སོ་སྐུ་ལུས་མེ་སྲེག་བཏང་བཞག་དགོས་རེད། ང་འདྲ་བོ་མི་གཅིག་ལ་དཀའ་ངལ་ཆུང་ཆུང་ཞིག་འཕྲད་པ་ལ་ཧ་ལས་ཡ་ག་རེ་ཡོད་རེད། དཀའ་ངལ་འདི་མི་གིས་བཟོས་རེད། དཀའ་ངལ་འདི་མི་གིས་སེལ་ཐུབ་ཀྱི་རེད་བ། འོ་དེ་འདྲ་རོགས་བྱེད། ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡང་ཤ་ཚ་ཡོད་མཁན་གྱི་ཆ་ནས། ཞེན་ཁོག་ཡོད་མཁན་གྱི་ཆ་ནས། རྣམ་པ་ཚོ་ཚང་མ་ལོ་ལ་སྙིང་གཏིང་ནས་བརྩེ་བ་ཡོད། སྙིང་གཏིང་ནས་རེད་ད། I love you all. I love you all. བོད་པ། བོད་ཞེན་ཁོག་ཡོད་མཁན་ཅིག་བོད་རྩ་དོན་དང་བོད་མི་རིགས་ལ་ཞེན་ཁོག་ཡོད་མཁན་གྱི་ཆ་ནས་ང་ཚོ་ཚང་མ་མཉམ་དུ་ཡིན་ད། ད་རེས་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཐུགས་རྗེ་ཆེ་གནང་།